མཁྱེན་སོང་། འདི་ཡོད་འདི་ད་དོན་དག་རྡོག་རྡོག་འདི་ག་རེ་ཟེར་ན། ང་རང་ཚོ་འགོག་ལམ་གྱིས་བསྡུས་པའི་ཆོས་དང་ཟེར་ན་འགོག་བདེན་དང་ལམ་བདེན་གསུང་གི་ཡོད་རེད། རེད་བ། འགོག་བདེན་ལབ་ཡས་དེ་བདེན་པ་བཞི་གི་ནང་ནས་གསུམ་པ་དེ་སླེབས་ཀྱི་ཡོད་རེད། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱེད། འགོག་པ་མངོན་དུ་བྱེད་ལ་འགོག་བདེན་ཐོབ་པར་བྱེད་ཤོག་གསུངས་རེད། འགོག་བདེན་ག་རེ་བྱས་ནས་ཐོབ་དགོས་རེད་ལབ་ཡོད་ན། གལ་སྲིད་ཁྱེད་རང་གི་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་བདེན་པ་དེ་རེད་བ། ཀུན་འབྱུང་བདེན་པ་སྤངས་ན་ཁྱེད་རང་འགོག་བདེན་ཐོབ་ཀྱི་རེད་གསུངས་པ་རེད་བ། འབྲས་བུ་འདི་སྔོན་ལ་བཤད་བཞག་པ་རེད། ཁྱེད་རང་ཉི་མ་ལྔ་ལས་ཀ་བྱེད་པ་ཡིན་ན་ང་ཁྱེད་རང་ལ་སྒོར་མོ་700་སྤྲད་ཀྱི་ཡིན་ཟེར་ནས། སྒོར་མོ་700་ཁྱེད་རང་ལ་སྤྲད་ཀྱི་ཡིན། ཉི་མ་ལྔ་ལས་ཀ་བྱེད་ན་ལབ་ཀྱི་འདུག་བ། ད་སྒོར་མོ་700་སྤྲད་ཀྱི་ཡིན་ལབ་ཚར་བ་རེད། ད་ཉི་མ་ལྔ་ལས་ཀ་བྱེད་དགོས་རེད་བ། དེ་ནང་བཞིན་ཁྱེད་རང་སྡུག་བསྔལ་གྱི་རྒྱུ། སྡུག་བསྔལ་འདོད་རྒྱུ་མེད་ན། སྡུག་བསྔལ་འདོད་མཁན་སུ་གཅིག་ཡོད་མ་རེད། སྡུག་བསྔལ་འདོད་རྒྱུ་མེད་ན་སྡུག་བསྔལ་གྱི་རྒྱུ། སྡུག་བསྔལ་ཡོང་ས་གི་རྩ་བ། གཏེར་དཔོན་ཀུན་འབྱུང་བདེན་པ་རེད། འདི་སྤང་དགོས་རེད་ཟེར་ནས། སྤངས་ན་ག་རེ་ཡོང་གི་རེད་ལབ་ན། ཁྱེད་རང་སྤངས་པའི་སྤངས་པ་ཨ་ནི་འགོག་བདེན་ལབ་མཁན་དེ་ཐོབ་ཀྱི་རེད། ཨ་ནི་ཁྱེད་རང་སེམས་མ་སྐྱིད་པ་ཡོང་ཡས་དེ་ཕར་བཀག་པ་རེད་གསུངས་རེད། ད་དེ་འདྲའི་ཡོང་ཡས་ལ་ག་རེ་བྱེད་དགོས་རེད་ལབ་པ་ཡིན་ན། ད་ལམ་བདེན་རྒྱུད་ལ་སྐྱེ་དགོས་རེད་གསུངས་ནས། ཐེངས་མ་བཞི་པ་དེ་ལ་ལམ་བདེན་གསུངས་ཡོད་ར། ལམ་བསྒོམ་པར་བྱ་གསུང་དགོས་ར། ད་ལམ་བདེན་སྒོམ་དགོས་ཀྱི་ཡོད་པ་ཡིན་ན་ལམ་བདེན་སྐྱེ་ཡས་ལ་ག་རེ་བྱེད་དགོས་རེད་ཟེར་ན། དང་པོ་སྦྱོར་ལམ་སྐྱེ་དགོས་རེད། ལམ་བདེན་གྱི་སྔོན་ལ། རེད་བ། སྦྱོར་ལམ་གྱི་སྔོན་ལ་ཚོགས་ལམ་སྐྱེ་དགོས་རེད། ད་ཚོགས་ལམ་ལབ་མཁན་དེ་ག་འདྲས་སྐྱེ་དགོས་རེད་དེ། ང་ཚོ་དགག་ས་དེ་དགག་དེ་རེད། ཚོགས་ལམ་སྐྱེ་ཡས་ལ་ངེས་འབྱུང་གི་བསམ་པ་ག་དུས་སྐྱེས་སོང་ན་ཚོགས་ལམ་སྐྱེས་པ་རེད་ད། འགྲིག་སོང་ངས། འོ་འདི་རེད། ད་ངེས་འབྱུང་གི་བསམ་པ་ག་འདྲས་སྐྱེ་གི་རེད་ལབ་ནས་མར་འགྲོ་བ་རེད་ད། ངེས་འབྱུང་གི་བསམ་པ་སྐྱེ་སྟངས་དེ་ལ་གཉིས་ཡོད་པ། ཚེ་འདི་གི་སྣང་ཤས་ལྡོག་ཡས། ཚེ་ཕྱི་མའི་གི་སྣང་ཤས་ལྡོག་ཡས། ཨ་ནི་ད་ལྟ་ལམ་གཙོ་རྣམ་གསུམ་གྱི་ཚིག་བཞི་འདི་བློ་ལ་སླེབས་པ་ཡིན་ན། དེ་ནས་སེམས་ནང་ལ་ཨོ་ཧོ་ད་ངས་ཅིག་བྱས་ན་ད་བྱེད་ཐུབ་ཡ་འདུག་བ་ལབ་ནས་སྤོབས་པ་ཅིག་སླེབས་ཀྱི་ཡོད་ས་རེད། ད་ངེས་འབྱུང་གི་བསམ་པ་ག་འདྲས་སེ་སྐྱེ་ག་ལབ་ཡས་དེ། ཨ་ནི་ད་ལྟ་ག་རེ་ཟ། བློ་ལྡོག་རྣམ་བཞི་བསམ་བློ་བཏང་ཡས་དེ་རེད། བློ་ལྡོག་རྣམ་བཞི། ད་བློ་ལྡོག་རྣམ་བཞི་ཚང་མ་མཁྱེན་གྱི་རེད་བ། དལ་འབྱོར་རྙེད་དཀའ་བ་བསམ་པ་གཅིག་རེད་བ། འཆི་བ་མི་རྟག་པ་དྲན། བློ་ལྡོག་གཉིས་བྱས། འགྲིག་སོང་ཨ། དེ་ནས་ཡ་གི་ལས་རྒྱུ་འབྲས་བསམ་བློ་བཏང་ཡས། འཁོར་བའི་སྡུག་བསྔལ། འཁོར་བའི་ཉེས་དམིགས་ད་འཁོར་བའི་སྡུག་བསྔལ་དེ་ཚོ། འཁོར་བའི་གི་ད་སྐྱོན་དེ་ཚོ་བསམ་བློ་བཏང་ཡས། འོ་འདི་གཉིས་བཞི་ཆགས་རེད་ད། དལ་འབྱོར་རྙེད་དཀའ་བ། འཆི་བ་མི་རྟག་པ་གཉིས། རེད་བ། ཨ་ནི་ལས་རྒྱུ་འབྲས་བསམ་བློ་བཏང་ཡས། དེ་ནས་ཨ་ནི་འཁོར་བའི་སྐྱོན་དེ་ཚོ་བསམ་བློ་བཏང་བ། འདི་ལ་བློ་ལྡོག་བཞི། བློ་ལྡོག་རྣམ་པ་བཞི་གསུང་གི་རེད། རེད་བ། ད་བློ་ལྡོག་རྣམ་པ་བཞི་ཉམས་ལེན་བྱས་ནས་ག་ལེ་ག་ལེ་ག་ལེ་ཨ་ནི་ང་རང་ཚོ་ངེས་འབྱུང་གི་བསམ་པ་སྐྱེ་གི་ཡོད་ས་རེད། ད་ངེས་འབྱུང་གི་བསམ་པ་སྐྱེ་ཡོང་དུས་ད་ཚོགས་ལམ་ཐོབ་པ་རེད་ད། ད་ཚོགས་ལམ་ལ་ཡང་ཡང་གོམས་པར་བྱས་ནས་ད་ཨ་ནི་དེ་ནས་མར་ཅིག་ད་ང་རང་ཚོ་ཐེག་པ་ཆེན་པོ་ལ་བསམ་བློ་བཏང་ན་སྟོང་པ་ཉིད་ལ་ཡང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 ་ད་སྦྱོར་བ་བྱས་པ་ཡིན་པ་ཡིན་ན་སྦྱོར་ལམ། ཨ་ནི་ག་ལེ་ག་ལེ་ངང་ནས་ཨ་ནི་སྟོང་པ་ཉིད་ལ་གོམས་འདྲིས་སྤྲད་སྤྲད་སྤྲད་བསམ་བློ་བཏང་པ་ཡིན་ན་ནི་དེ་ནས་ང་རང་ཚོ་སྟོང་པ་ཉིད་མངོན་སུམ་དུ་མཐོང་ཡས་ཀྱི་མཐོང་ལམ་གསུང་ཡས་དེ། སྟོང་པ་ཉིད་མངོན་སུམ་དུ་མཐོང་བ་ཡིན་ཙང་མཐོང་བའི་ལམ་གསུང་གི་ཡོད་རེད་པ། ད་འགྲིག་སོང་ངས། དེ་ཡོད་དུས་ད། ད་ལྟ་ལམ་གཙོ་རྣམ་གསུམ་གྱི་ཚིག་འདི་རེད། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། རེད་བ། དལ་འབྱོར་རྙེད་དཀའ་བ་བསམ་པ་དང་ཚེ་ལ་ལོང་མེད་པ་གསུང་ཡས་དེ། ཨ་ནི་ཚེ་ལ་ཡིད་བརྟན་མི་འདུག་བརྟན་པོ་མི་འདུག་གསུང་ཡས་ལ་མི་རྟག་པ་བསམ་བློ་བཏང་ཡས་དེ་རེད་བ། འདི་གཉིས་ཡག་པོ་ཅིག་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན་ཚེ་འདི་ལ་ཆགས་པའི་ཆགས་སེམས་དེ་མེད་པ་ཆགས་ཀྱི་ཡོད་ས་རེད། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། ཡིད་ལ་གོམས་པས་ཚེ་འདིའི་སྣང་ཤས་ལྡོག་ང་རང་ཚོ་རྒྱུད་ལ་ངེས་འབྱུང་སྐྱེ་མ་ཐུབ་པ་དེ་ག་རེ་ཟེར་ན། ཚེ་འདི་ལ་ཞེན་ཆགས་ཤུགས་ཆེན་པོ་ཞེ་པོ་ཡོད་བསྡད་པ་ཡིན་ཙང་ཇི་ལྟར་ནི་མིན། ཚེ་འདི་གི་ལྟོ་གོས་ཟས་གོས་ལྟོ་གསུམ་ལ་མིན་འབད་རྩོལ་བྱེད་དགོས་རེད་དེ། འབད་རྩོལ་ཧ་ཅང་གི་ཤུགས་ཆེ་དྲགས་ཡོང་དུས་ཨ་ནི་ང་རང་ཚོ་སྐྱེ་བ་ཕྱི་མ་དྲན་གྱི་ཡོད་ས་མ་རེད་བ། ཚེ་འདི་རང་ལ་མགོ་འཁོར་ནས། རེད་བ། དེ་ཡིན་དུས་ཨ་ནི་དམ་ཆོས་བྱེད་རྒྱུ་མ་དྲན་20་ཐལ། རེད་བ། བྱེད་རྒྱུ་བྱེད་རྒྱུ་བསམ་ན་20་ཐལ། མ་བྱུང་མ་བྱུང་བསམ་ན་10་ལ་ཐལ། མི་ཚེ་སྟོང་པ་ཟད་པའི་རྣམ་ཐར་ཡིན་ལ་ཏག་ཏག་ང་རང་ཚོ་ལ་གསུངས་པ་དང་གཅིག་པ་རེད་འདུག་བ། ཨ་ནི་ཡང་བསྐྱར་ག་རེ་ད་ལོ་ཟླ་བ་འདི་ལ་འདི་སྣང་གི་ཨ་ནི་ལས་ཆགས་ཤིང་ཚགས་སུ་ཚུད་བྱས་ནས། ད་སླར་གཙང་མའི་ཆོས་ཤིག་བྱེད་སྙམ་ན། འདི་ཐམས་ཅད་བསླུ་བའི་ཕུང་འདྲེ་ཡིན་ལབ་ཡས་དེ་གུང་ཐང་བསྟན་པའི་སྒྲོན་མེས་ང་རང་ཚོ་ལ་ཏག་ཏག་གསུངས་པའི་བཟོ་རེད་འདུག་བ། ད་འགྲིག་སོང་ཨ། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། དལ་འབྱོར་རྙེད་དཀའ་བ་བསམ་པ། ཨ་ནི་ཚེ་མི་རྟག་པ་ཡིན་པ་བསམ་བློ་ཞིག་འཁོར་ཐུབ་པ་ཡིན་པ་ཡིན་ན། ཚེ་འདི་ལ་ཆགས་པའི་ཆགས་པ་འདི་ཚེ་ད་ཆགས་སེམས་དེ་ལ་ཨ་ནི་ང་རང་ཚོ་རྒྱུ་དཔལ་འབྱོར་ལ་ཆགས་པ། སོ་སོ་གི་ཕ་མ་སྤུན་མཆེད་ལ་ཆགས་པ། བཟའ་ཚང་ལ་ཆགས་པ་རེད་བ། གཉེན་ཉེ་ཚན་ལ་ཆགས་པ། ཨ་ནི་དགྲ་ལ་སྡང་བ་ཡི་བསམ་བློ་འདི་ཡོང་གི་ཡོད་ས་མ་རེད། ད་འདི་མེད་དུས་ཨ་ནི་གོམ་པ་གཉིས་པ། ཨོ་ད་ཚེ་འདི་ད་འདི་འདྲས་ཅིག་རེད་ཤག་ག་ཚོད་ཚོད་ཀྱིས་དགྲ་འདུལ་གཉེན་སྐྱོང་བྱས་པ་ཡིན་པ་ཡིན་ན་ཡང་དགྲ་དེ་ཡང་ཤི་འགྲོ་གི་འདུག་གཉེན་དེ་ཡང་ཤི་འགྲོ་གི་འདུག་ང་དེ་ཡང་ཤི་འགྲོ་གི་འདུག་ཟེར་ནས་བ་ལ་སླེབས་ཀྱི་འདུག་བ། ཐམས་ཅད་བོར་ཏེ་བྱ་དགོས་པར། མཛའ་དང་མི་མཛའ་དོན་གྱི་ཕྱིར། འདི་གསུངས་འདུག་བ། ཚིག་དེ་ཚོ་དངོས་གནས་དཔེ་ཡག་པོ་འདུག་འདི་རེད་བ། རེད་བ། གཉེན་རེད་ཟེར་ནས་ཁྱེད་རང་ཞེ་པོ་སྐྱོང་མ་བསྡད། རེད་བ། ཁྱེད་རང་གཉེན་དེ་ཤི་འགྲོ་གི་རེད། ཁྱེད་རང་ཞེ་པོ་རྩ་ཆེན་པོ་རེད་ཟེར་ནས་ཞེ་པོ་ཆགས་སེམས་སྐྱེ་མ་བསྡད། ཁྱེད་རང་ཤི་གི་རེད། དགྲ་རེད་ཟེར་ནས་ཞེ་པོ་སྡང་པོ་མ་བྱེད། དགྲ་དེ་ཤི་འགྲོ་གི་རེད་གསུང་གི་འདུག་བ། རེད་བ། ཁྱེད་རང་ཅིག་གཉེན་ཉེ་ཚན་གྱི་དོན་དག་ལ་ཨ་ནི་ཁྱེད་རང་ཞེ་པོ་ད་ཆགས་སེམས་སྐྱེས་ནས་ངས་དོན་དག་ཞེ་པོ་སྒྲུབ་དགོས་པའི་བསམ་བློ་མ་བཏང་། འདི་སྐྱེ་བ་ཕྱི་མ་ཁྱེད་ཕན་གྱི་མ་རེད། ཨ་ནི་དགྲ་རེད་ཟེར་ནས་ཞེ་པོ་སྡང་པོ་མ་བྱེད། རེད་བ། ཁྱེད་རང་སྐྱེ་བ་ཕྱི་མ་ལ་ཁྱེད་ཕན་གྱི་མ་རེད་གསུང་གི་འདུག་བ། རེད་བ། མཛའ་དང་མི་མཛའ་དོན་གྱི་ཕྱིར། ཐམས་ཅད་བོར་ཏེ་བྱ་དགོས་པར། འདི་བ་འདི་ལ་འདི་གསུངས་བཞག་པའི་ཚིག་ཡག་པོ་རེད་བ། ད་དུང་སྡོམ་བརྒྱབ་ཡོང་དུས་ཐ་མ་ཐ་མ་དེ་སོ་སོའི་སྒང་ལ་བབས་འདུག་བ། རེད་བ། བདག་ནི་མལ་ན་འདུག་བཞིན་དུ། རེད་བ། གཉེན་བཤེས་ཀུན་གྱིས་མཐའ་བསྐོར་ཀྱང་། གཉེན་གྱིས་ཅི་ཕན་བཤེས་ཅི་ཕན། རེད་བ། རེད་བ། ཨ་ནི་དེའི་ཚེ་བསོད་ནམས་ཀྱིས་བསྐྱབས་ན། དེ་ཡང་བདག་གིས་མ་བསྟེན་ཏོ། རེད་བ། རེད་བ། འོ་དེ་འདྲས་ཅིག་སྡོམ་བརྒྱབ་དུས་དེ་འདྲས་ཅིག་བཀོད་གནང་འདུག་སྤྱོད་འཇུག་ནང་ལོགས་ལ། འདི་ཚོ་ཚིག་དེ་ཚོ་ཅིག་ཁ་ཐུག་ཀློག་དུས་ད་འོ་ད་བདེན་པ་རེད་ཤག་ཟེར་ནས་ཡང་ཁ་བརྒྱབ་དུས་དྲན་པ་བརྗེད་འགྲོ་གི་འདུག་བ། འོ་དེ་ང་ཚོ་ཚེ་འདི་གི་སྣང་ཤས་ལྡོག་མ་ཐུབ་པའི་རྐྱེན་གྱིས་སྐྱེ་བ་ཕྱི་མ་འདི་དྲན་མ་ཐུབ་པ་དེ་འདི་རེད་དོ། ང་ཚོ་ཆོས་སྤུས་དག་པོ་མ་ཡོང་དེ། ཚེ་འདི་བློས་གཏོང་གསུང་ཡས་དེ་ད་ག་ཡིན་ས་རེད། གནད་འགག་འདི། ཚེ་འདི་གི་སྣང་ཤས་འདི་ཚེ་འདི་ལ་ཆགས་པའི་ཆགས་སེམས་འདི་ཉུང་དུ་བཏང་ཐུབ་པ་ཡིན་པ་ཡིན་ན་ཚེ་འདི་བློས་གཏོང་ཐུབ་ཀྱི་ཡོད་ས་རེད། རེད་བ། ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་བྲལ། འབད་པས་བསྒྲུབས་པའི་ནོར་རྫས་ཤུལ་དུ་ལུས། ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོ་བོར། ཚེ་འདི་བློས་གཏོང་གསུང་ཡས་དེ་ཚེ་འདི་ལ་ཞེན་ཆགས་མ་བྱེད་ཨ་གསུང་ཡས་དེ། ད་འདི་ཆེད་དུ་ན་ཚེ་འདི་བློས་གཏོང་ལབ་ཡས་དེ་སྐྱེ་བ་ཕྱི་མ་བསམ་བློ་བཏང་ཤོག་གསུང་གི་འདུག་བ། ད་སྐྱེ་བ་ཕྱི་མ་བསམ་བློ་བཏང་དགོས་ཀྱི་ཡོད་པ་ཡིན་ན། ད་གོམ་པ་གཉིས་པ་རེད་བ། དེ་ནས་ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་རྣམས། ཡང་ཡང་བསམ་པས་ཕྱི་མའི་སྣང་ཤས་ལྡོག་རེད་བ། ཚེ་འདི་ད་དེ་འདྲས་རེད་ཤག་སྐྱེ་བ་ཕྱི་མ་ད་བསམ་བློ་ཞིག་བཏང་དགོས་ཀྱི་ཡོད་པ་ཡིན་ན། ད་སྐྱེ་བ་ཕྱི་མ་མི་ལུས་བཟང་པོ་ཞིག་ཐོབ་པའི་དབང་དུ་བཏང་པ་ཡིན་ན་ཡང་ཨ་ནི་སྐྱེ་བ་ལེན་ས་ནི་འཁོར་བ་རང་རེད་ཤག་རེད་བ། ལས་བཟང་ངན་ལ་བརྟེན་ནས་འབྲས་བུ་བཟང་ངན་ཅིག་ཡོང་བསྡད་ཀྱི་འདུག་འཁོར་བའི་སྐྱོན་ནི་རྫོགས་ཡ་མི་འདུག་འཁོར་བ་ལ་སྐྱེས་ཕྱིན་ཆད་ཨ་ནི་འདམ་བག་ནང་ལ་འཛུལ་བ་རེད་ཤག་རྐང་པ་གཡས་པ་ཡར་འཐེན་དུས་འདམ་བག་ནང་ལ་འཛུལ་ཚར་བའི་རྗེས་ལ་ད་ག་རེད་བ། རྐང་པ་གཡས་པ་ཡར་འཐེན་དུས་རྐང་པ་གཡོན་མ་མར་འཛུལ་འགྲོ་གི་རེད། རྐང་པ་གཡོན་མ་ཡར་འཐེན་དུས་རྐང་པ་གཡས་པ་མར་འཛུལ་བ་རེད། ཨ་ནི་མཆོང་རྒྱག་རྒྱག་ས་ནས་མཆོང་རྒྱག་རྒྱག་པ་ཡིན་པ་ཡིན་ནའི་འདམ་བག་རང་ནང་ལ་རེད་བ། ད་དེ་ཡིན་དུས་འཁོར་བའི་སྐྱོན་འདི་འདི་འདྲ་རེད་ཤག་གསུངས་རེད། ག་རེ་ཟ། ད་ལྟ་སློབ་དཔོན་དབྱིག་གཉེན་གྱིས་རེད་བ། སློབ་དཔོན་དབྱིག་གཉེན་གྱིས་ད་ལྟ་མཛོད་རྩ་བ་ཡི་མགོ་ཁོ་རང་ལ་གསུངས་ཡོད་རེད། གང་ཞིག་ཀུན་ལ་མུན་པ་གཏན་བཅོམ་ཞིང་། འཁོར་བའི་འདམ་ལས་འགྲོ་བ་འདྲེན་མཛད་པ་གསུངས་ཡོད་རེད་བ། འཁོར་བའི་འདམ་གསུང་ཡས་དེ། འཁོར་བ་འདི་འདམ་བག་ལ་དཔེ་སྦྱར་ནས། འདམ་བག་འཁོར་བའི་འདམ་ལས། ད་དེ་དག་ལས་ངས་འཁོར་བའི་འདམ་བག་ལས་ང་ཨ་ནི་སེམས་ཅན་ཡར་སངས་རྒྱས་ཀྱི་གོ་འཕང་ལ་འདྲེན་ཡས་ཀྱི་ཆེད་དུ་ངས་མཛོད་རྩ་བ་འདི་རྩོམ་གྱི་ཡོད་ཟེར་ནས་གསུངས་ཡོད་རེད་བ། འོ་འདི་རེད་ཤག་མཁྱེན་སོང་ཡ། དེ་ཡོད་དེ་སྐྱེ་བ་ཕྱི་མའི་མི་ལུས་བཟང་པོ་མི་ལུས་ཐོབ་པའི་དབང་དུ་བཏང་པ་ཡིན་པ་ཡིན་ན་ཡང་ལས་རྒྱུ་འབྲས་ཀྱི་འགྲོ་སྟངས་ནི་ད་ག་རེད། ད་ཨ་ནི་འཁོར་བའི་སྐྱོན་ནི་རང་འཇགས་རེད་ཤག་ད་ག་རེ་བྱེད་དགོས་འདུག་ཟེར་ན། འཁོར་བ་ལས་གཏན་དུ་ཐར་དགོས་ཀྱི་འདུག་ལབ་ཡ་བསམ་བློ་དེ་གཞི་ནས་ད་ཅིག་ཐར་པ་ཞིག་མེད་འགྲོ་ཟེར་ནས། འཁོར་བ་ལས་ཐར་པའི་ཐར་པ་ཡོད་ས་རེད་བསམ་པའི་ཨ་ནི་ཐར་པ་ལ་གཞི་ནས་བསམ་བློ་ཞིག་འཁོར་གྱི་ཡོད་ས་རེད་བ། ཨ་ནི་གཞི་ནས་ད་དེ་ནས་ལས་འབྲས་མི་བསླུ་འཁོར་ཡང་ཡང་བསམ་པས་ཕྱི་མའི་སྣང་ཤས་ལྡོག་དེ་ལྟར་གོམས་པས་བློ་ལྡོག་རྣམ་བཞི་ལ་བློ་གོམས་ཐུབ་པ་ཡིན་པ་ཡིན་ན། དེ་ལྟར་གོམས་པས་འཁོར་བའི་ཕུན་ཚོགས། ད་འཁོར་བའི་ཕུན་ཚོགས་མིང་བཏགས་པ་རེད། འཁོར་བའི་ཕུན་སུམ་ཚོགས་པ་མ་རེད། རེད་བ། འཁོར་བ་སྡུག་བསྔལ་སྐྱེ་གི་རྒྱུ་ཕུན་སུམ་ཚོགས་པ་ཡིན་ཙང་ཕུན་ཚོགས་ལ་རེད། གཟུགས་མཛེས་པོ། སྒྲ་སྙན་པོ། དྲི་ཞིམ་པོ། རོ་ཞིམ་པོ། ཏག་ཏག་ཁར་ད་དྲི་རེད། དྲི་ཞིམ་པོ་རེད་བ། ཨ་ནི་རོ་ཞིམ་པོ་ཡོད་ལབ་དགོས་རེད་བ། ད་ཨ་ནི་ལུས་འཇམ་པ། འདོད་ཡོན་ལྔ་ལ། འདོད་ཡོན་ལྔ་ད་ང་ཚོ་ཉོན་མོངས་སྐྱེ་ཡག་རྒྱུ་ཚང་མ་དེ་འཁོར་བ་ནང་ལ་ཚང་བསྡད་པ་ཡིན་ཙང་འཁོར་བའི་ཕུན་ཚོགས་གསུངས་པ་རེད་ད། དེ་ལྟར་གོམས་པས་འཁོར་བའི་ཕུན་ཚོགས་ལ། ཡིད་སྨོན་སྐད་ཅིག་ཙམ་ཡང་མི་སྐྱེ་ཞིང་། རེད་བ། ཡིད་སྨོན་ལ་ཡང་I'm not admire ལབ་ཡོད་དོ། ང་དེ་འདྲའི་ཞིག་གི་ད་ཡིད་སྨོན་ལབ་མཁན་དེ་འཁོར་བའི་གི་བདེ་བ་དེ་ལ་ང་ཅིག་ཡིད་སྨོན་ལབ་མཁན་དེ་ཁྱོན་ནས་སྐྱེ་གི་མི་འདུག་གསུངས་རེད། དེ་འདྲའི་ཅིག་གི་བསམ་བློ་དེ་ཡང་ཡང་གོམས་ནས་སླེབས་ཐུབ་པ་ཡིན་པ་ཡིན་ན། དེ་ལྟར་གོམས་པས་འཁོར་བའི་ཕུན་ཚོགས་ལ། ཡིད་སྨོན་སྐད་ཅིག་ཙམ་ཡང་མི་སྐྱེ་ཞིང་། དེ་འདྲའི་མི་སྐྱེ་བ་མ་ཟད་ཉིན་མཚན་ཀུན་ཏུ། ག་དུས་གཉིད་སད་ཟིན་པ་ཡིན་པ་ཡིན་ན་ཨ་ཙི། ཐར་པ་ཐོབ་དགོས་འདུག་འཁོར་བ་ལས་ཐར་ན་མ་གཏོགས་འགྲིག་གི་མི་འདུག་རེད་བ། ཨ་ནི་ག་རེ་ཟ། འདི་ནང་ལ་ཡོད་པ་ག་རེ་ཟ། ད་ཡོན་ཏན་གཞིར་གྱུར་མའི་ཚིག་འདི་སྐྱོར་དགོས་དྲན་སོང་། རྣམ་པ་ཚོ་ཚང་མ་བློ་ལ་ཡོད་ད་སྟབས་བདེ་རེད་དམ། ལམ་རིམ་ཉམས་མྱོང་ནང་ལ་ཡོད་ན་ཡོད་རེད། ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན། ཚུལ་བཞིན་སྟོན་པ་ལམ་གྱི་གཙོ། ལེགས་པར་མཐོང་ནས་འབད་པ། གུས་པ་ཆེན་པོས་བསྟེན་པར་བྱིན་གྱིས་རློབས། ལན་གཅིག་རྙེད་པའི་དལ་བའི་རྟེན་བཟང་འདི་གསུང་ཡས་འདི་རེད་བ། ཚེ་འདི་ལ་ང་རང་ཚོ་མི་ལུས་བཟང་པོ་ཐོབ་པ་འདི་ད་ཐེངས་གཅིག་སོ་རོ་རེད་གསུངས་རེད་བ། ད་འཁོར་བ་ལས་ཐར་དགོས་ཀྱི་ཡོད་པ་ཡིན་ན། ད་མི་ལུས་ལན་གཅིག་སྐྱེ་བའི་མི་ལུས་ཨ་ནི་རྟེན་བཟང་པོ་གསུང་ཡས་དེ་ཨ་ནི་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མི་ལུས་བཟང་པོ་གི་རྟེན་འདི་ལ་འཁོར་བ་ལས་ཐར་ཡས་ཀྱི་འབད་རྩོལ་བྱེད་དགོས་རེད་མ་གཏོགས། སྐྱེ་བ་ཕྱི་མ་ཨ་ནི་བྱེད་ཀྱི་ཡིན་ལབ་ཡས་དང་། ད་སྐྱེ་བ་ཕྱི་མ་སླར་ཡང་མི་ལུས་བཟང་པོ་ཐོབ་ཀྱི་རེད་བསམ་ནས་རེ་བ་བརྒྱབ་བསྡད་པ་ཡིན་ན་འགྲིག་གི་མ་རེད་གསུང་གི་རེད་བ། རེད་བ། དེ་ག་རེ་ཟ། ལན་གཅིག་རྙེད་པའི་དལ་བའི་རྟེན་བཟང་འདི། ཤིན་ཏུ་རྙེད་དཀའ་དོན་ཆེན་ཤེས་གྱུར་ནས། རྙེད་དཀའ་བ། ད་རྙེད་དཀའ་བའི་མི་ལུས་དེ་ལ་ངས་དོན་ཆེན་པོ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན་ལབ་ཀྱི་བསམ་བློ་འདི་འཁྱེར་ནས་ང་ཚོ་ཆོས་ཅིག་ཉན་པའི་སྐབས་ལ་ཡིན་པ་ཡིན་ན་ཡང་རེད། ཨ་ནི་འདི་འདྲས་ཅིག་བྱེད་དགོས་རེད་མ་གཏོགས་འདི་མེད་ན་ཡོང་གི་མ་རེད་གསུང་གི་འདུག་བ། འོ་འདི་རེད། བབས་ས་འདི་བློ་ལྡོག་རྣམ་བཞི་ནང་ལ་བབས་དགོས་རེད། མཁྱེན་སོང་ཡ་ད། ཚོགས་ལམ་སྐྱེ་དགོས་ཀྱི་ཡོད་པ་ཡིན་ན་ངེས་འབྱུང་གི་བསམ་པ་སྐྱེ་དགོས་ཀྱི་རེད། ངེས་འབྱུང་གི་བསམ་པ་སྐྱེ་ཡ་ལ་ཨ་ནི་བློ་ལྡོག་རྣམ་བཞི་བསམ་བློ་བཏང་དགོས་ཀྱི་རེད། བློ་ལྡོག་རྣམ་བཞི་གི་དང་པོ་འདི། དང་པོ་སོ་སོ་མི་ལུས་འདི་རྩ་ཆེན་པོ་ཡིན་པ། རྩ་ཆེན་པོ་ཡིན་པ་ཙམ་དུ་མ་ཟད་མེད་པ་ཆགས་ཡ་ལ་ལས་སླ་པོ་རེད་བ། འོ་དེ་བསམ་བློ་ཅིག་བཏང་ཡ་དེ་དཔེ་གནད་འགག་ཆེན་པོ་རེད་ཤག་མཁྱེན་སོང་། བློ་ལྡོག་རྣམ་བཞི་ལ་ག་རེ་ད། བློ་ལྡོག་དང་པོ་གཉིས་ལ་བརྟེན་ནས་ཚེ་འདི་གི་སྣང་ཤས་ལྡོག་བློ་ལྡོག་གསུམ་པ་དང་བཞི་པ་ལ་བརྟེན་ནས་ཚེ་ཕྱི་མའི་སྣང་ཤས་ལྡོག་འདི་ཆགས་སེམས་ལྡོག་ཡོང་དུས་ད། ཐར་པ་ཅིག་ཕལ་ཆེར་ཡོད་ས་རེད་ལབ་ཡ་བསམ་བློ་འདི་རེད་བ། འདི་ལས་ཐར་ཡས་ཅིག་ཡོད་ཙང་མེད་པ་བྱས་ཟེར་ནས་སངས་རྒྱས་ཀྱིས་གསུངས་བཞག་མ་གཏོགས་དེ་ལས་ལྷག་པ་ཡི་འགྲོ་ས་མེད་པ་ཡིན་ན་སངས་རྒྱས་ཀྱིས་ད་འདི་མེད་པ་བཟོས་ཤོག་ཟེར་ནས་གསུང་གི་མ་རེད། ང་རང་ཚོ་ལ་མགོ་སྐོར་ནས་བཏང་གི་མ་རེད་བ་ལབ་ཡ་བསམ་བློ། ཨ་ནི་གཞི་ནས་སངས་རྒྱས་ལ་དད་པ་ཅིག་སྐྱེ་གི་ཡོད་ས་རེད། བླ་མ་ལ་དད་པ་ཅིག་སྐྱེ་གི་ཡོད་ས་རེད། དེ་ནས་གཞི་ནས་ཚོགས་ལམ་སྐྱེ། ངེས་འབྱུང་གི་བསམ་པ་སྐྱེ་ཡོང་དུས་ཚོགས་ལམ་སྐྱེ་བ་རེད། ཚོགས་ལམ་སྐྱེ་ཡོང་དུས་ཨ་ནི་སྦྱོར་ལམ་སྐྱེ་ཡ་ལ་འབད་རྩོལ་གནང་གི་ཡོད་ས་རེད། ཨ་ནི་སྦྱོར་ལམ་སྐྱེ་ཡོང་དུས་མཐོང་ལམ་སྐྱེ་ཡ་ལ་འབད་རྩོལ་བྱེད། མཐོང་ལམ་ནམ་སྐྱེས་པ་ན་དེ་ནས་ང་རང་ཚོ་ད་འདོད་ཆགས་ཞེ་སྡང་གཏི་མུག་ག་རེ་ལ་ཡིན་ནའི་ཁ་གཏད་བཅག་ཡ་ལ་ད་མེ་མདའ་ངོ་མ་ཅིག་རག་གི་ཡོད་ས་རེད། མེ་མདའ་རྒྱབ་རྒྱབ་རྒྱབ་ཤོར་ཡ་ཡིན་པ་གཏན་འཁེལ་བ་རེད། གང་ཡིན་ཟེར་ན་མཐོང་ལམ་འདི་བློ་མ་འཁྲུལ་བ། དངོས་པོའི་གནས་ཚུལ་དང་མཐུན་པ། རེད་བ། ཡིན་ཙང་ད་ཡི་གེ་འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་འདི་བློ་འཁྲུལ་བ། རྒྱུ་མཚན་མེད་པ། བརྟན་པོ་མེད་པ་འདི་ཁ་གཏད་བཅག་ཡོང་དུས་རྒྱུ་མཚན་ཡོད་པ་དང་མེད་པ་བྱས་ན་རྒྱུ་མཚན་མེད་པ་འདི་ཤོར་གྱི་རེད་བ། ད་ཤོར་ཡོང་དུས་ཨ་ནི་སྐད་ཅིག་གཉིས་པ་འདི་ལ་ཨ་ནི་འགོག་བདེན་ཐོབ་ཀྱི་ཡོད་ས་རེད་ད། ད་ལམ་བདེན་དང་འགོག་བདེན་ག་དུས་ཐོབ་སོང་ན་ད་དེ་དུས་ང་ཚོ་དགེ་འདུན་དཀོན་མཆོག་ཆགས་པ་རེད་ད། ང་རང་ཚོ་རྒྱུད་ལ་ཆོས་དཀོན་མཆོག་ཐོབ་པ་རེད། དཀོན་མཆོག་གསུམ་གྱི་ནང་ནས་ད་དགེ་འདུན་དཀོན་མཆོག་ཆགས་པ་རེད། ཆོས་དཀོན་མཆོག་རྒྱུད་ལ་སྐྱེས་པ་རེད་ད། ད་སངས་རྒྱས་དཀོན་མཆོག་ཐོབ་པ་ལ་ཨ་ནི་གཞི་ནས་ཡང་འབད་རྩོལ་ཞིག་བྱེད་དགོས་ཀྱི་འདུག་བ། འོ་འདི་གནད་འགག་ཅིག་རེད་འདུག་བ། འོ་འདི་ཅིག་དགོངས་པ་བཞེས་ན། འོ་འདི་རེད། ཤེས་པར་གྱུར་པའི་སངས་རྒྱས་ཀུན་དང་སྒོམ་ལམ་གྱིས་བསྡུས་པའི་ཆོས་དང་ཚོགས་ཀྱི་མཆོག་འདི་རེད་འདུག་བ། ཚོགས་ཀྱི་མཆོག་དེ་དག་ཉམས་ལེན་བྱེད་མཁན་གྱི་ད་ཚོགས་ཀྱི་མཆོག་བྱང་ཆུབ་སེམས་དཔའ་དེ་དག་རྣམས་ལ་རང་གི་ལུས་རས་ཟུང་ལྟ་བུ་མ་ཡིན་པ་སྟེ། སོ་སོའི་གཅིག་པུ་གི་ཕྱག་འཚལ་གྱི་ཡོད་བསམ་བློ་བཏང་བ་མ་ཡིན་པར། ཞིང་རྡུལ་ཀུན་གྱི་གྲངས་སྙེད་གྲངས་དེ་སྙེད་ཀྱི་ལུས་དཔག་ཏུ་མེད་པ་སྤྲུལ་ནས་གང་ལ་ཕྱག་འཚལ་བའི་ཡུལ་དེ་སུ་རེད་ཟེར་ན། ཨ་ནི་སངས་རྒྱས་ཆོས་དགེ་འདུན་གསུམ་རེད་བ། ཨ་ནི་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་དྲན་པས་ཨ་ནི་དད་པ་དང་གུས་པ་ཆེན་པོའི་སྒོ་ནས་གུས་པས་བཏུད་དེ་ལ་ནི་གུས་བཏུད་དེ། གུས་བཏུད་སྒོ་ནས་རེད་བ། གུས་པས་བཏུད་དེ་བདག་ཕྱག་འཚལ་ལོ་ཞེས་པ་སྟེ་ཟེར་ནས་ཡི་གེ་དུས་གསུམ་གཤེགས་པའི་སངས་རྒྱས་ཀུན། ཆོས་དང་ཚོགས་ཀྱི་མཆོག་བཅས་ལ། ཞིང་རྡུལ་ཀུན་གྱི་གྲངས་སྙེད་ལུས་བཏུད་པས་ནི་བདག་ཕྱག་འཚལ་ལོ་གསུང་ཡས་ཀྱི་འགྲེལ་པ་འདི་རེད། ལུས་ཀྱི་ཕྱག་དེ་རུ་ལུས་ཀྱི་ཕྱག་ལུས་འདུད་པའི་རྣམ་འགྱུར་ཇི་འདྲ་ཞིག་ཡོད་པ་དེ་ཐམས་ཅད་ལུས་ཀྱི་ཕྱག་ལུས་འདུད་པའི་རྣམ་འགྱུར་ལབ་ཡ་དེ་ང་རང་ཚོ་དགོན་པ་འདི་འདྲ་འགྲོ་བའི་སྐབས་ལ་སྒུག་བྱས་པ་རང་ལུས་ཀྱི་ཕྱག་ཆགས་འགྲོ་གི་ཡོད་ས་རེད། རེད་བ། བླ་མ་དེ་འདྲ་མཇལ་བའི་སྐབས་ལ་འགུགས་བྱས་པ་ཡིན་པ་ཡིན་ན་ལུས་ཀྱི་ཕྱག་སྐུ་པར་དེ་འདྲ་མཇལ་བའི་སྐབས་ལ་འགུགས་བྱས་པ་ཡིན་ན་ལུས་ཀྱི་ཕྱག་རྒན་པ་དེ་ཚོ་ཐུག་པའི་སྐབས་ལ་འགུགས་བྱས་པ་ཡིན་ན་ཁོ་གུས་ཞབས་ཆགས་འགྲོ་གི་རེད། མཁྱེན་སོང་ངས། ཡིན་གཅིག་མིན་གཅིག་ཐལ་མོ་སྦྱར་དགོས་ཡོད་ས་མ་རེད། དེ་ལུས་ཀྱི་ཕྱག་ལུས་འདུད་པའི་རྣམ་འགྱུར་ཇི་འདྲ་ཞིག་ཡོད་པ་དེ་དག་ཐམས་ཅད་ལུས་ཀྱི་ཕྱག་ད་ཕྱག་དེ་ལ་བསྐུམ་ཕྱག་དང་བརྐྱང་ཕྱག་གཉིས་ཡོད་རེད་བ། བསྐུམ་ཕྱག་ཅེས་པ་ཨ་ནི་དཔྲལ་མགོ། དཔྲལ་བ་ལབ་ཀྱི་རེད་བ། དཔྲལ་མགོ་ཐུག་དགོས་ཀྱི་རེད། ལག་པ་ལག་མཐིལ་གཉིས་པོ་དེ་ཕར་ཐུག་དགོས་ཀྱི་རེད། ལེབ་ལེབ་བྱས་ནས་རེད་བ། ཨ་ནི་པུས་མོ་གཉིས་པོ་དེ་ས་ལ་བཙུགས་དགོས་ཀྱི་རེད། ད་ནད་པ་ཡིན་ན་གནས་ཚུལ་ཁག་ཁག་རེད། མེད་ན་དེང་སང་ང་ཚོ་ལོ་གསར་དང་འདི་འདྲའི་སྐབས་ལ་ཏོག་ཙམ་ཁག་པོ་འདུག་བ། ཁག་ནི་ཁག་ཡོད་མ་རེད། གང་ཡིན་ཟེར་ན་ལོ་གསར་ཉི་མ་གཅིག་སྔོན་ལ་ནས་ལུས་མཛེས་བཟོ་བྱས་སྐྲ་དེ་ཚོ་བཟོས་རེད་བ། ཨ་ནི་རྒྱན་ཆ་དེ་ཚོ་ཚང་མ་གྲ་སྒྲིག་བྱས་ནས་གོན་ཡོད་རེད་རེད་བ། ཨ་ནི་སོ་སོའི་ག་རེ་ཡོད་མེད་ཕྱག་འཚལ་དུས། རྡོག་རྡོག་དཔྲལ་མགོ་ས་ལ་བཙུགས་དགོས་བྱས་ན་དེ་མཛེས་བཟོ་དེ་མེད་པ་ཆགས་ཀྱི་རེད་བསམ། རེད་བ། ཨ་ནི་ལག་པ་ལེབ་ལེབ་བཙུགས་དགོས་ཟེར་ན་ལག་པ་ལ་ཐལ་བ་དགོས་ཀྱི་རེད་བསམ། རེད་བ། ཨ་ནི་པུས་མོ་གཉིས་བཙུགས་དགོས་བསམ་ན་ཧང་གོ་ཏིང་ག་འདི་ག་སུ་གོན་ཡོད་ཙམ་པ་འདིའི་དཀའ་ངལ། ང་རང་ཚོ་ཕྱག་འཚལ་བའི་སྐབས་ལ་དཔེ་དཀའ་ལས་འདུག་བ། དཔྲལ་བ་ང་ཐུག་ཡ་ད་སེམས་ཐག་རེད། པུས་མོ་ཡང་ནི་ཁ་ཤས་ཁ་ཤས་ང་རང་རྒན་པ་དེ་ཚོ་ཡང་མཐོང་སོང་། རེད་བ། ད་ལངས་ཡ་ལ་སྐུ་ལས་ཁག་པོ་ཡོད་ན་ནི་ད་ག་རེད། མེད་ན་ཨེ་འདྲས་བྱས་ནས་མར་ལག་པ་གཉིས་པོ་དེ་མར་ཨེ་འདྲས་བྱས་ནས་སུག་ཏི་བཙུགས་པ་ནང་བཞིན་བྱེད་ཀྱི་འདུག་འདི་བྱས་ན་འགྲིག་གི་མ་རེད་གསུངས་རེད། དུད་འགྲོ་ལ་སྐྱེ་བ་ལེན་ཡས་ཀྱི་ཉེན་ཁ་ཡོད་གསུངས་རེད། དུད་འགྲོ་དེ་ཚོ་སུག་ཏི་འདི་འདྲས་བྱས་ནས་བཙུགས་ཀྱི་རེད་མ་གཏོགས་ང་ཚོ་ལེབ་ལེབ་རང་། རེད་བ། ལག་པ་ལེབ་ལེབ་བཙུགས། པུས་མོ་ལྷ་ང་ས་ལ་བཙུགས་ཏེ་གསུང་གི་རེད་མ་གཏོགས། ཨ་ནི་པུས་མོ་ལྷ་ང་ག་རེ་ཟ་དེ་བོང་གུ་ནང་བཞིན་སུག་ཏི་ནང་བཞིན་བཙུགས་གསུང་གི་མི་འདུག་བ། ལྷ་ང་ས་ལ་བཙུགས་དེ་ལ། ལྷ་ང་ས་ལ་བཙུགས་དེ་ལ་དཔེ་ལྷད་མེད་ཟེར་ནས་གསུང་གི་ཡོད་ས་རེད། ལྷ་ང་ས་ལ་བཙུགས་གསུང་གི་འདུག་བ། རེད་བ། ལེབ་ལེབ་བྱས་ནས་བཙུགས་དགོས་ཡོད་ས་རེད། འདི་ལ་བརྐྱང་ཕྱག་ག་རེ་བསྐུམ་ཕྱག་བྱས། དེ་ལག་པའི་མཐིལ་གཉིས། རེད་བ། མཛུབ་གུ་གསུང་གི་མི་འདུག་བ། པུས་མོ་གཉིས་བཅས་ས་ལ་ཐུག་པའི་ཕྱག་དེ་ལ་ཡན་ལག་ལྔ་ལྡན་གྱི་ཕྱག་བརྗོད་པས་ཡན་ལག་ལྔ་ས་ལ་ངེས་པར་རེག་ཅིང་སྟེ། ཡན་ལག་ལྔ་པོ་དེ་ངེས་པར་དུ་ཕར་ས་ལ་ཐུག་དགོས་རེད་གསུང་གི་འདུག་བ། ལག་པའི་ག་རེ་ད་ལག་པའི་པར་མཐིལ་གཉིས་ས་ལ་ངེས་པར་ཐུག་དགོས་ཏེ། པར་མཐིལ་གཉིས་གསུང་ཡོད་རེད། འདི་ལེབ་ལེབ་གཉིས་དེ་གསུང་གི་ཡོད་རེད། འདི་འདྲས་བྱས་ནས་བྱས་ཡོད་མ་རེད། ཁ་ཤས་ཀྱིས་མོར་ཚོ་བྱས་ནས་ཡར་ལངས་ཀྱི་འདུག་བ། འདི་འགྲིག་གི་ཡོད་མ་རེད། རེད་བ། འདི་བརྐྱང་ཕྱག་ནི་སྡོང་པོ་ལྟར་རྒྱལ་བ། བརྐྱང་ཕྱག་ལབ་མཁན་འདི་ཤིང་སྡོང་ཁ་ཐུག་ཡོད་པ་ཡིན་ན། ཤིང་སྡོང་ཕར་རིལ་པའི་སྐབས་ལ་ལེབ་ལེབ་ག་རེ་ཟ་ཕར་ཤུགས་ཀྱིས་ཟེར་རི་མར་རིལ་གྱི་རེད་མ་གཏོགས་གཡས་སྐོར་གཡོན་སྐོར་བྱེད་ཀྱི་མ་རེད། འདི་ནང་བཞིན་ང་རང་ཚོ་ཕྱག་འཚལ་བའི་སྐབས་ལ་ཁ་ཐུག་དགོས་ཀྱི་རེད་གསུངས་རེད། བརྐྱང་ཕྱག་ནི་སྡོང་པོ་ལྟར་རྒྱལ་བ། ལུས་ཐམས་ཅད་ས་ལ་ཕབ་པའི་ཕྱག་བྱས་པ་སྟེ་ཟེར་ནས་བརྐྱང་ཕྱག་གསུང་གི་རེད། ལུས་ཐམས་ཅད་ས་ལ་ཕབ་པའི་ཕྱག་རེད་གསུང་གི་རེད། ལག་པའི་སྣེ་མོ་ཇི་ཙམ་བརྐྱང་ཐུབ་ན་བརྐྱང་དགོས། ལག་པའི་སྣེ་མོ་གསུང་ཡས་འདི་འདི་ཕྱག་འཚལ་བའི་སྐབས་ལ་འདི་ག་ཚོད་ཤུགས་ཆེན་པོ་བརྐྱང་ཐུབ་ན་བརྐྱང་དགོས་རེད་གསུང་གི་རེད། ད་གིན་ཞུས་ཡིན་པ། སོ་སོ་གི་ལུས་ག་ཚོད་ཆེན་པོ་ཡོད་པ་ཡིན་པ་ཡིན་ན་ཡང་འདི་ག་ས་སྡིག་པ་ཤུགས་ཆེ་དག་ཡས་ཀྱི་འོ་དེ་འདྲ་ཞིག་ཁྱད་པར་ཡོད་གསུང་གི་འདུག་བ། འོ་འདི་བ་དེ་ལ་སྒྲུང་ཞིག་གསུངས་ན། ཕུར་ལྕོག་བྱམས་པ་སྐུ་གཟུགས་ཆེན་པོ་ཡོད་པས། ཁོང་གིས་ང་ལྷོ་པ་ཁམས་པ་ལུས་སྟོབས་ཆེན་པོ་ཡོད་པས་ཕྱག་འཚལ་དུས་ས་ཆོད་ཆེན་པོ་ཡོད་གསུངས་པའི་ལོ་རྒྱུས་ཡོད་ཟེར་ནས་རེད་བ། ཁོང་ད་ཕུར་ལྕོག་བྱམས་པ་རིན་པོ་ཆེ་མཆོག་ད་ལྷོ་པ་ཁམས་པ་ཁམས་པ་ཡིན་ཙང་ད་སྟོབས་ཆེན་པོ་ཞེ་པོ་ཡོད་ས་རེད་བ། ཨ་ནི་ཕྱག་འཚལ་བའི་སྐབས་ལ་ཨ་ནི་མའི་སྐུ་རྩེད་ར་འདྲེན་ནས་ང་ལུས་ཆེན་པོ་ད་ང་སྡིག་པ་ཆེན་པོ་དག་གི་རེད་ཟེར་ནས་འོ་དེ་འདྲས་ཅིག་གསུངས་པའི་ལོ་རྒྱུས་འདི་འདྲས་ཡོད་གསུང་གི་འདུག་བ། ལུས་ས་ལ་ཕབ་ནས་དེ་མ་ཐག་ཡར་ལངས་བ་ལྟར་འཁྱུད་པ་དགོས་པ་འདི་རེད་བ། ང་ཚོ་ཕྱག་འཚལ་བའི་སྐབས་ལ་མར་བྱས་ནས་ཐོབ་ཟེར་ཡར་ལངས་ཡས་ཀྱི་ཐབས་ཤེས་བྱེད་དགོས་རེད་མ་གཏོགས། ཐང་ཆད་སོང་ནས་ཕོན་འདི་སོ་སོའི་མགོ་སྒང་ལ་བཞག་ཨ་ནི་མ་རེད། ག་བྱེད་དེ་ཟེར་ནས། ཡ་དེ་དེ་ང་ཕྱག་འཚལ་དེ་སྐད་ཆ་ར་བཤད། ངལ་གསོ་བརྒྱབ་དེ་བས་འགྲིག་གི་མ་རེད་གསུངས་རེད། དེ་འདྲ་ཡོང་མི་སྲིད་པ་མ་རེད་བ། རེད་བ། ཕྱག་དེ་ཕོན་དེ་དེ་སོ་སོ་གི་ཕྱག་འཚལ་སའི་མགོ་ལ་བཞག་ཨ་ནི་ཕྱག་འཚལ་ཕ་ཡིན་ན་སུའི་ལིག་ཏུ་ལྟ་བྱེད། ཡིད་ཤོག་ཟེར་ནས་ཡང་གལ་ཆེན་པོ་ཡིན་ན་ཝའི་ག་བ་འགྲོ་གི་ཡིན་པས། ཨ་ནི་སྐད་ཆ་ར་བཤད་དེ་ངལ་གསོ་ར་རྒྱག་ར་འདུག་ཉན་ན་ད་ག་ར་གཉིད་ཁུག་ཡ་ཉེན་ཁ་ཡོད་རེད་དེ། འོ་དེ་འདྲས་མ་བྱེད་གསུང་གི་འདུག་བ། དེ་བ་ལྟར་འཁྱུད་པ་དགོས་དེ་མགྱོགས་པོ་ཤུགས་པོ་ཡར་ལངས་དགོས་རེད་གསུང་གི་འདུག་བ། འཁྱུད་པ་དགོས། ཐལ་མོ་སྦྱར་ལེབ་མུ་སྟེགས་པའི་ལུགས་ཡིན་ཞེས་གསུང་གིན་ཡོད་ཟེར་ནས་ཐལ་མོ་སྦྱར་ལེབ་གསུང་ཡས་དེ་ཨེ་འདྲས་བྱས་པ་དེ། ཨེ་འདྲས་བྱས་པ་དེ་ཕྱི་རོལ་པ་མུ་སྟེགས་པའི་བྱེད་སྟངས་དེ་རེད་གསུང་གི་རེད། ང་ཚོ་འདི་འདྲས་བྱེད་ཀྱི་མ་རེད། འདི་ཡིན་གཅིག་མིན་གཅིག་སྟོང་པ་གཅིག་གི་ནོར་བུའི་དབྱིབས་ནང་བཞིན་དགོས་ཀྱི་རེད་གསུང་གི་ཡོད། འོ་འདི་འདྲས་ཅིག་རེད་ཤག་ད་ང་ཚོ་ཏིས་འགོར་སོང་དགོངས་དག་འདི། ཐལ་མོ་སྦྱར་ལེབ་མུ་སྟེགས་པའི་ལུགས་ཡིན་ཞེས་གསུང་རྒྱུན་ལ་ཡོད་གསུངས། ནོར་བུའི་དབྱིབས་ལྟར་ཞེས་ནང་ཁོག་སྟོང་དགོས་པར་གསུངས་ཏེ། ནོར་བུའི་དབྱིབས་བྱས་ནང་འདི་ད་སྟོང་པ་དགོས་ཀྱི་རེད་གསུངས་རེད། འདི་ག་རེ་མཚོན་གྱི་རེད་ཞུས་པ་ཡིན་པ་ཡིན་ན། ཕྱི་ནོར་བུའི་དབྱིབས་ཀྱི་གཟུགས་སྐུ་མཚོན། ཨེ་འདྲས་བྱེད་ཀྱི་འདུག་བ། ཕྱི་ནོར་བུའི་དབྱིབས་ཀྱི་གཟུགས་སྐུ་གཡས་གཡོན་དེ་ལ་གཉིས་ཡོད་པ་དེ་འདྲ་མཚོན་གྱི་འདུག་བ། གཟུགས་སྐུ་མཚོན་ལ་ཡོད་དེ་གཟུགས་སྐུ་དེ་ལ་ཨ་ནི། སྤྲུལ་སྐུ་དང་དེ་ཞུ་བ། ཨ་ལས་ལོངས་སྐུ་དང་སྤྲུལ་སྐུ་གཉིས་མཚུངས་ཀྱི་ཡོད་རེད། གཟུགས་སྐུ། སྐུ་བཞི་ཡོད་རེད་བ། སྐུ་བཞི་དེ་ཡར་བསྡུས་ན་གཟུགས་སྐུ་དང་དེ་ནས་ཆོས་སྐུ་ནང་ལ་བསྡུ་གི་ཡོད་རེད། རེད་བ། སྐུ་བཞི་གི་མིང་ག་རེ་ཟེར་ན། ཨ་ནི་ལོངས་སྐུ། སྤྲུལ་སྐུ། ཨ་ནི་ཆོས་སྐུ། ངོ་བོ་ཉིད་སྐུ། སྐུ་བཞི། Four Buddha's body གསུང་གི་རེད་བ། ལོངས་སྐུ། སྤྲུལ་སྐུ། ཆོས་སྐུ། ངོ་བོ་ཉིད་སྐུ། འདི་ལ་སྐུ་བཞི་གསུང་གི་རེད། ད་སྐུ་བཞི་འདི་ཡར་བསྡུས་པ་ཡིན་ན་ཨ་ནི་གཟུགས་སྐུ་དང་ཆོས་སྐུ་ནང་ལ་བསྡུ་གི་རེད། མཁྱེན་སོང་ངས། སྐུ་བཞི་འདི་ཡར་བསྡུས་པ་ཡིན་ན་གཟུགས་སྐུ་དང་ཆོས་སྐུ་ནང་ལ་བསྡུ་གི་རེད། རེད་བ། ད་གཟུགས་སྐུ་དེ་ལ་གཉིས། རེད་བ། ད་གིན་ཞུས་ཡིན་པ། ལོངས་སྐུ་དང་སྤྲུལ་སྐུ་གཉིས། རེད་བ། ད་ལོངས་སྐུ་དང་སྤྲུལ་སྐུ་འདི་རྒྱུ་ག་རེ་ལ་བརྟེན་ནས་ཐོབ་ཀྱི་རེད་ཟེར་ན། ཨ་ནི་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་སྐྱེ་དགོས་པ་རེད། རེད་བ། གཞན་དོན་གཟུགས་སྐུ་དང་ག་རེ་ཟ། ལོངས་སྐུ་དང་སྤྲུལ་སྐུ་གཉིས་པོ་ཐོབ་པའི་རྒྱུ་དེ་ག་རེ་རེད་ཟེར་ན། བྱང་ཆུབ་ཀྱི་སེམས་ཉམས་ལེན་བྱས་པ་ལ་བརྟེན་ནས་ཨ་ནི་ལོངས་སྐུ་དང་སྤྲུལ་སྐུ་ཐོབ་དགོས་རེད། ཨ་ནི་སྟོང་པ་ཉིད་རྟོགས་པའི་ཤེས་རབ་ཉམས་ལེན་བྱས་པ་ལ་བརྟེན་ནས་ཨ་ནི་ཆོས་སྐུ་དང་ཨ་ནི་ལོངས་སྐུ་ག་རེ་ཟ། ཆོས་སྐུ་དང་ངོ་བོ་ཉིད་སྐུ་ཐོབ་དགོས་པ་རེད། མཁྱེན་སོང་ངས། ཆོས་སྐུ་དང་ངོ་བོ་ཉིད་སྐུ། འོ་འདི་ལ་སྐུ་བཞི་གསུང་གི་རེད། འོ་འདི་ནང་ལ་འདི་གསུངས་འདུག་བ། དེ་ཕྱི་ནོར་བུའི་དབྱིབས་ཀྱི་གཟུགས་སྐུ་མཚོན་ཟེར་ནས་དེ་གཉིས་འདུག་བ། ལག་པ་གཡས་གཡོན་དེ་འདི་འདྲའི་བྱས་ཡོང་དུས་འདི་གཅིག་སྤྲུལ་སྐུ་བྱས་གཅིག་ལོངས་སྐུ་རེད། གཉིས་མཚོན། རེད་བ། དེ་ནས་ནང་ཁོག་སྟོང་གི་ཐོགས་རྡུགས་བྲལ་བ་དང་། རེད་བ། ཐོགས་རྡུགས་ལབ་ཡ་དེ་ང་ཚོ་ཕར་སྟོང་པ་ཡོད་ཙང་ཕར་ཚུར་ཐུག་ཡ་མི་འདུག་བ། ཐུག་རེག་དེ་བྲལ་བ་གསུངས་རེད། དེ་ཆོས་སྐུ་མཚོན། ད་ཆོས་སྐུ་དེ་ལ་ཨ་ནི་ངོ་བོ་ག་རེ་ཟ། ལོངས་སྐུ་དང་ཨ་ནི་ཡེ་ཤེས་ཆོས་སྐུ་རེད་བ། ཆོས་སྐུ་དང་ལྟར་དུ་ལོ་ག་རེ་ཟ། ངོ་བོ་ཉིད་སྐུ་དང་ཆོས་སྐུ་མཚོན་གྱི་ཡོད་པ་ཡིན་ཙང་ན། འོ་འདི་རེད། ད་སྐུ་བཞི་འགྲིག་སོང་ཨ། ནང་ཁོག་སྟོང་གི་ཐོགས་རྡུགས་བྲལ་བ་དང་དེས་ཆོས་སྐུ་མཚོན་བྱེད། ཐལ་མོ་དེ་སྤྱི་བོ་མགྲིན་པ་སྙིང་ག་གསུམ་ལ་སྦྱར་བ་དེ་འདི་རེད་འདུག་བ། ང་ཚོ་ལག་པ་དེ་འདི་འདྲས་བྱས་སྤྱི་བོ་ཨ་ནི་མགྲིན་པ་སྙིང་ག་ལ་སྦྱར་བ་དེ་ཡིས་ཀླད་རྩ་ལུས་ཀྱི་དྭངས་མ་ཡོད་ས་དེ་དང་། ད་ཀླད་པའི་རྩ་རེད་བ། དྭངས་མ་ཡོད་པ་ཟེར་དེ་ལ་ཨ་ནི་སྤྱི་བོ་བྱས། མགྲིན་པ་ངག་གི་སྨྲ་བརྗོད་བྱེད་ས་ཀྱི་རྩ་བ་རེད་བ། ང་ཚོས་སྐད་ཆ་བཤད་དུས་རྩ་མགྲིན་པ་ནས་ཕར་ཡོང་གི་ཡོད་རེད་བ། འོ་འདི་བྱས། དེ་ནས་སྙིང་ག་ནུ་མ་གཉིས་ཀྱི་བྲང་མཚམས། ནུ་མ་གཉིས་ཀྱི་བྲང་མཚམས་ལབ་ཡ་དེ་ཨེ་འདྲས་ལ་གསུང་གི་ཡོད་རེད་ད། དེ་ང་རང་ཚོ་བུ་ཡིན་པ་ཡིན་ན་ནུ་མ་འདི་གཉིས་ཡོད་ལ་དེ་བྲང་མཚམས་སུ་ཡོད་རེད་ཏག་ཏག་ཁ་ཤས་ཡང་ཨེ་ག་བ་ཡོད། ང་ཕྱག་འཚལ་གྱི་ཡོད་ལོ། ཕོན་འདི་བསྡད་ཤག་ཨ་ནི་ཨེ་ནི་ཕོན་བསྡད་བཞག་གི་འདུག་ཁ་ཤས་ཀྱིས། ང་ད་འདི་བཞག་ཤེས་ཀྱི་ཡོད་མེད། རེད་བ། མར་ཟག་འགྲོ། ཁ་ཤས་ཨིན་ཇི་དེ་ཚོ་ཨེ་འདྲས་བྱས་ནས་སྐད་ཆ་རེ་བཤད་ཀྱི་འདུག་ང་ཚོ་བོད་པ་ནང་ལ་ཡང་འདུག་རེད་བ། ཕོན་འདི་འདི་འདྲ་ཨ་ནི་གང་བྱེད་ཀྱི་ཡོད། ཡ་ཡ་ང་ད་རིན་པོ་ཆེ་ལ་ཕྱག་འཚལ་བསྡད་ལོ། ཨེ་འདྲས་བྱེད་མཁན་འདི་འདྲ་འདུག་འདི་མི་བྲང་མཚམས་དེ་ལ་ནུ་མ་གཉིས་ཀྱི་དཀྱིལ་མ་ལ་ཏག་ཏག་དགོས་ཀྱི་རེད་མ་གཏོགས། ཨེ་དེ་ཅིག་ཅིག་ཡོད་འདི་ཡོད་ཅིག་འགྲིག་གི་ཡོད་ས་མ་རེད། རྩ་དྭངས་མ་ག་བ་ཡོད་གསུངས་ན་འདི་སྐབས་དུ་འཚལ་དགོས་རེད་གསུང་གི་འདུག་བ། དེ་སྙིང་ཁ་དེ་ནུ་མ་གཉིས་ཀྱི་བྲང་མཚམས་རྩ་མདུད་གཅིག་འཁེལ་གྱི་ཡོད་པ། མི་ཤིགས་པའི་དྭངས་མ་འཁོར་འདས་ཀྱི་རྩ་བ་སེམས་ཡོད་ས་དེ་ལ་འཁེལ་བས་དེ་དག་ལ་སྦྱར་བ་རེད་གསུང་གི་འདུག་བ། འོ་དེ་ངག་གི་བསྟོད་དབྱངས་བརྗོད་པ་ངག་གི་ཕྱག་ང་ཚོ་ད་སྡོམ་པ་དེ་ཚོ་འདོན་པའི་སྐབས་ལ་གདངས་དེ་འདྲ་བཏང་ཡོང་དུས་ཨ་ནི་སེམས་ནང་ལ་སྐྱིད་པོ་ཅིག་བྱུང་བ་ཡིན་ན་བསྟོད་དབྱངས་ངག་གི་ཕྱག་བརྗོད་པ། ཡིད་ཀྱི་མོས་གུས་བྱེད་པ། ཨ་ནི་གདངས་དེ་འདྲ་བཏང་སེམས་ནང་ལ་དངོས་གནས་ཨ་ཚ་དེ་འདྲའི་ཡག་པོ་ཅིག་འདུག་རོ། སངས་རྒྱས་ཀྱི་ཡོན་ཏན་ཆོས་ཀྱི་ཡོན་ཏན་ཚོ་དེ་འདྲའི་ཡག་པོ་འདུག་སེམས་ནང་ལ་སྤྲོ་སྣང་དེ་འདྲ་དང་ཨ་ནི་དད་པ་དང་གུས་པ་སྐྱེས་པ་དེ་ཡིད་ཀྱི་ཕྱག་ཆགས་ཀྱི་རེད། འོ་འདི་གསུངས་རེད། ཕྱག་འཚལ་སྟངས་དེ་ལ། ད་དུས་ཚོད་ཏོག་ཙམ་མང་རུ་ཕྱིན་སོང་། རེད་བ། ད་ཕྱག་འཚལ་ས་དེ་ལ་ད་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ལ་ཕྱག་འཚལ་སོང་བ། ད་སངས་རྒྱས་འཁྲུངས་ས་ཀྱི་གནས་ལུམ་བི་ནི། སངས་རྒྱས་ས་ཀྱི་གནས་རྡོ་རྗེ་གདན། སངས་རྒྱས་ཀྱི་ཆོས་གསུངས་ས་ཀྱི་གནས་ཨ་ནི་ཝཱ་ར་ཎ་སི་མཆོད་རྟེན་དེ་ཚོ་ལ་ཡིན་ན་ཡང་ཕྱག་འཚལ་དགོས་རེད་གསུངས་རེད། ང་ཚོ་སྒྲོལ་ཆོག་ནང་ལ་ཡོད་པ་མཆོད་རྟེན་རྣམས་ལ་ཕྱག་འཚལ་འཚལ། ཨ་ནི་ག་རེ་ཟ་སངས་རྒྱས་ལྟ་བུར་བཞུགས་པ་ཡི་ལབ་ཡ་དེ་འོ་འདི་ཚོ་ཚང་མ་དེ་ནང་ལ་འདུག་བ། བྱང་ཆུབ་སེམས་ཀྱི་གཞི་རྣམས་དང་། མཆོད་རྟེན་རྣམས་ལ་བདག་ཕྱག་འཚལ། ད་བྱང་ཆུབ་སེམས་ཀྱི་གཞི་གསུང་ཡས་དེ་བྱང་ཆུབ་ཀྱི་སེམས་བསྐྱེད་ཀྱི་ལམ་སྟོན་གནང་མཁན་གྱི་དཔེ་ཆ་དེ་འདྲ་ཡོད་རེད་བ། དཔེར་ན་དཔེ་ཆ་དེ་ཚོ་ཚང་མ་བྱང་ཆུབ་ཀྱི་སེམས་ཀྱི་གཞི་ཆགས་རེད། བྱང་ཆུབ་ཀྱི་སེམས་སྐྱེ་ས་ཀྱི་ད་དཔེ་ཆ། ད་བྱང་ཆུབ་ཀྱི་སེམས་ཉམས་ལེན། བྱང་ཆུབ་ཀྱི་སེམས་སྐྱེ་དགོས་ཀྱི་ཡོད་པ་ཡིན་ན་བྱང་ཆུབ་ཀྱི་སེམས་སྟོན་ཡས་ཀྱི་ཉམས་ལེན། དཔེར་ན་སྤྱོད་འཇུག་དེ་ཚོ་ཚང་མ་བྱང་ཆུབ་ཀྱི་སེམས་ཀྱི་གཞི་ནང་ལ་བཞག་ན་འགྲིག་ས་རེད། རེད་བ། ད་ཆོས་དེ་ཚོ་གསུང་གི་འདུག་བ། སངས་རྒྱས་ཀྱི་གསུང་མང་པོ་ཞེ་པོ་ཡོད་རེད་བ། འདི་ཚོ་ཚང་མ་ག་རེ་ཟེར་ན། བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་སྟོན་མཁན་གྱི་དཔེ་ཆ་རྐྱང་རྐྱང་ཡིན་ཙང་འདི་ཚོ་ལ་བྱང་ཆུབ་ཀྱི་སེམས་ཀྱི་གཞི། ད་ལུང་གི་ཆོས། མཆོད་རྟེན་རྣམས་ལ་བདག་ཕྱག་འཚལ་གསུང་ཡས་དེ། མཆོད་རྟེན་དེ་ལ་མཆོད་རྟེན་རྣམ་པ་བརྒྱད་གསུང་གི་འདུག་བ། རེད་བ། ལུམ་བི་ནི་དེ་ཨ་ནི་སྐུ་འཁྲུངས་པའི་ད་པདྨས་སྤུངས་པའི་པད་སྤུངས་ཀྱི་མཆོད་རྟེན་གསུང་གི་འདུག་བ། ལུམ་བི་ནི་ལ་ར། གང་ཡིན་ཟེར་སངས་རྒྱས་འཁྲུངས་པ་དང་ཨ་ནི་ས་ཆེན་དེ་ལ་གོམ་པ་བདུན་བོར་ནས་གསུངས་པ་ཡིན་ཙང་གོམ་པ་རེ་རེ་ལ་མེ་ཏོག་པདྨ་རེ་རེ་ཤར་བ་ཡིན་ཙང་རྗེས་ལ་མཆོད་རྟེན་བཞེངས་པའི་སྐབས་ལ་པདྨ་སྤུངས་པའི་གི་མཆོད་རྟེན་གསུང་གི་འདུག་པད་སྤུངས་ཀྱི་མཆོད་རྟེན་གསུང་གི་རེད། མཁྱེན་སོང་ངས། ལུམ་བི་ནིའི་མཆོད་རྟེན་དེ་ལ་ཕྱག་འཚལ་བའི་སྐབས་ལ་དེ་འདྲས་ཀྱི་དགོངས་པ་བཞེས་ཐུབ་ན་ཡག་པོ་ཡོད་ས་རེད། པད་སྤུངས་ཀྱི་མཆོད་རྟེན་བྱས། ཨ་ནི་དེ་ནས་གནས་མཆོག་རྡོ་རྗེ་གདན་འདི་ང་རང་ཚོ་ད་སངས་རྒྱས་པ་ཡིན་ཙང་སངས་རྒྱས་ལ་ད་ཁ་གཏད་མང་པོ་བཅག་དགོས་རེད་བ། ད་ཉོན་མོངས་པའི་བདུད་ལ་སོགས་པ་ད་འཆི་བདག་གི་བདུད་ཚང་མ་ལ་ད་ཁ་གཏད་བཅག་དགོས་པ་ཡིན་ཙང་བདུད་བཞི་ལས་རྒྱལ་བའི་མཆོད་རྟེན་འོ་དེ་འདྲས་ཞིག་གསུང་གི་འདུག་བ། མཆོད་རྟེན་འདི་ངས་དེ་ནས་ཕར་རྣམ་པ་ཚོ་ལ་གཅིག་ཞུས་བཞག་ན་དྲན་སོང་། རེད་བ། ད་ལྟ་ཀུན་དགའ་རྒྱལ་མཚན་གྱིས། མཁྱེན་བརྩེ་ཀུན་དགའ་རྒྱལ་མཚན་གྱིས་འདི་ནང་ལ་གསུངས་ཤག་མཆོད་རྟེན་རྣམ་པ་བརྒྱད། རེད་བ། མཆོད་རྟེན་རྣམས་ལ་ཕྱག་འཚལ་གསུང་ཡས་དེ། མཆོད་རྟེན་དང་པོ་དེ་ག་རེ་ཟེར་ན། སངས་རྒྱས་འཁྲུངས་ས་ཀྱི་ལུམ་བི་ནི་གི་ད་མཆོད་རྟེན་དེ་པདྨ་སྤུངས་པའི་མཆོད་རྟེན་གཅིག་བྱས། རྡོ་རྗེ་གདན་མངོན་པར་རྫོགས་པར་སངས་རྒྱས་པ་ཡིན་ཙང་བདུད་བཏུལ་བའི་མཆོད་རྟེན་བྱས། འགྲིག་སོང་ཨ། ཨ་ནི་ཝཱ་ར་ཎ་སི་དེ་ཨ་ནི་ཆོས་འཁོར་བསྐོར་བའི་ད་བཀྲ་ཤིས་པའི་ཆོས་གསུངས་པའི་གི་དེ་ཡིན་ཙང་བཀྲ་ཤིས་སྒོ་མང་གི་མཆོད་རྟེན་གསུམ་བྱས། ཨ་ནི་དེ་ནས་ལྷ་ལས་བབས་པའི་དུས་ཆེན་སྐབས་ལ་ཨ་ནི་ལྷ་བབས་མཆོད་རྟེན་གསུང་གི་འདུག་བ། སངས་རྒྱས་བཅོམ་ལྡན་འདས་ཨ་ནི་ལྷ་ཡུལ་ནས་མར་ད་མི་ཡུལ་ལ་ཕེབས་པའི་གི་སྐབས་ལ་མཆོད་རྟེན་དེ་བཞེངས་གནང་འདུག་བ། འོ་དེ་ལ་ལྷ་ལས་བབས་པའི་མཆོད་རྟེན་བྱས། དེ་ནས་དབྱེན་འདུམ་གྱི་མཆོད་རྟེན་ང་རང་ཚོ་ད་དགེ་འདུན་གྱི་དབྱེན་ཕར་ཚུར་དཀྲུག་ཤིང་ལ་ནས་དགེ་འདུན་དབྱེན་མང་པོ་ཞིག་བྱས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡར་སྐད་བཏང་ནས་འདུམ་པ་བྱས་པ་འཆམ་པོ་བཟོས་པ་ཡིན་པ་ཙང་འདི་སྐབས་ལ་དབྱེན་འདུམ་མཆོད་རྟེན་བྱས། རེད་བ། ཨ་ནི་མཉན་ཡོད་དུ་ད་ཆོ་འཕྲུལ་མང་པོ་ད་ལྟ་ས་བོད་ཟླ་དང་པོའི་སྐབས་ལ་ཆོ་འཕྲུལ་ཟླ་བ་གསུང་གི་ཡོད་རེད་བ། ཆོ་འཕྲུལ་སྐབས་ལ་ཡང་ཅིག་ཆོ་འཕྲུལ་རྫུ་འཕྲུལ་མང་པོ་སྟོན་ནས་ད་སངས་རྒྱས་ཡི་གེ་ག་རེ་ཟ་ཆོས་ལ་བསྐུལ་བ་ཡིན་ཙང་ཆོ་འཕྲུལ་བསྟན་པའི་མཆོད་རྟེན་བྱས། རེད་བ། ཨ་ནི་དབྱར་ཟླ་བ་གསུམ་ཞུས་པ། དབྱར་ག་རེ་ཟ་ཁྱེད་ཀྱི་ཡུལ་དུ་སྐུ་ཚེ་གདུལ་བྱའི་ཟླ་བ་གསུམ་དུ་བྱིན་གྱིས་བརླབས་པས། ཨ་ནི་སངས་རྒྱས་བཅོམ་ལྡན་འདས་མའི་རང་དབང་ཐོབ་པའི་ཚད་མའི་སྐྱེས་བུ་ཡིན་ཙང་ཨ་ནི་ཚད་སྣོན་པས་བརྒྱབ་པ་ཡིན་ཙང་ཨ་ནི་རྣམ་རྒྱལ་མཆོད་རྟེན་གསུང་གི་འདུག་མཆོད་རྟེན་རྣམ་པ་བརྒྱད། མཁྱེན་སོང་ཡ་ད། ལུམ་བི་ནིའི་མཆོད་རྟེན། པད་སྤུངས་ཀྱི་མཆོད་རྟེན། རྡོ་རྗེ་གདན་བདུད་བཏུལ་བའི་མཆོད་རྟེན། ཝཱ་ར་ཎ་སི་བཀྲ་ཤིས་སྒོ་མང་གི་མཆོད་རྟེན། དེ་ནས་ག་རེ། ཨ་ནི་ལྷ་བབས་མཆོད་རྟེན། ཨ་ནི་དབྱེན་འདུམ་མཆོད་རྟེན། ཨ་ནི་ག་རེ་ཟ། སྐུ་ཚེ་གདུལ་བྱ་བཏང་བའི་ག་རེ་ཟ་སྣོན་པས་བརྒྱབ་པ་ཡི་མཆོད་རྟེན་རེད་བ། དེ་ནས་དབྱེན་འདུམ་མཆོད་རྟེན། ཆོ་འཕྲུལ་མཆོད་རྟེན། ཨ་ནི་རྣམ་རྒྱལ་མཆོད་རྟེན། འོ་འདི་ལ་མཆོད་རྟེན་རྣམ་པ་བརྒྱད་གསུང་གི་ཡོད་རེད། འོ་དེ་ལ་མཆོད་རྟེན་རྣམས་ལའང་བདག་ཕྱག་འཚལ་གསུང་ཡས་དེ། རྗེས་མ་རྡོ་རྗེ་གདན་ཚོ་ཕེབས་པའི་སྐབས་ལ་འོ་དེ་འདྲ་ཞིག་དགོངས་པ་བཞེས་ཐུབ་ན་ཡང་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་ས་རེད་བ། འོ་དེ་འདིའི་ཆེད། ཞེས་པས་བྱང་ཆུབ་སེམས་ཀྱི་གཞི་སྟེ་ཤྲཱི་པའི་རྒྱལ་པོ་ལྟ་བུའི་སྔར་གྱི་སྟོན་པའི་འཁྲུངས་རབས་ཀྱི་མཛད་པ་གང་དང་གང་དུ་བརྩམས་པའི་གནས་དེ་རྣམས་ལ་བྱང་ཆུབ་སེམས་ཀྱི་གཞི་ཟེར། དཔེར་ན་རྡོ་རྗེ་གདན། རྩྭ་མཆོག་གྲོང་། ཝཱ་ར་ཎ་སི་ལྟ་བུའི་དེ་བཞིན་གཤེགས་པ་གང་དུ་ཞབས་བཅགས་པའི་བཞུགས་པའི་གི་གནས་དེ་དག་དཔེར་ན་ལྷོ་ཕྱོགས་དཔལ་རི་རེད་བ། ལྷོ་ཕྱོགས་དཔལ་རི་ད་ལྷོ་ཕྱོགས་དཔལ་རི་ད་སངས་རྒྱས་བཅོམ་ལྡན་འདས་ད་ཕེབས་ཡོད་ཀྱི་རེད་བ། རེད་བ། ཨ་ནི་ཡ་གི་དཔལ་ལྡན་འབྲས་སྤུངས་ཨ་མ་ར་བ་ཏི་རེད་བ། དཔེར་ན་གུ་རུ་རིན་པོ་ཆེ་ཞབས་ཀྱིས་བཅགས་ས། རྗེ་རིན་པོ་ཆེ་ཞབས་ཀྱིས་བཅགས་ས་གནས་ཚང་མ་ད་འདི་ཚོ་ཕྱག་འཚལ་ས་གི་ཡུལ་ཆགས་བསྡད་ཡོད་རེད་བ། གནས་དེ་དག་དང་སྔོན་བྱང་ཆུབ་སེམས་དཔའི་གནས་སྐབས་བྱ་དཀའ་བའི་སྤྱོད་པ་གང་དང་གང་དུ་མཛད་པ། ད་སངས་རྒྱས་བཅོམ་ལྡན་འདས་སངས་མ་རྒྱས་སྔོན་ནས་བྱང་ཆུབ་ཀྱི་སེམས་བསྐྱེད་པ་རེད། བྱང་ཆུབ་ཀྱི་སེམས་སྐབས་ལ་གཞན་དོན་གྱི་བྱ་བ་རྒྱ་ཆེན་པོ་ཞེ་པོ་དཀའ་ལས་ཁག་པོ་ཞེ་པོ་ཡོད་ཙང་གང་དེ་འདྲའི་ཅིག་གི་མཛད་པ་སྟོན་ས་ཚང་མ་རེད་བ། ཨ་ནི་ཕྱག་འཚལ་ས་ཀྱི་གནས་རེད་གསུངས་རེད། གཞན་ཡང་དེ་བཞིན་གཤེགས་པའི་སྐུ་གདུང་གི་ཆ་ཤས་བཞུགས་པའི་རིང་བསྲེལ། ད་སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ཚར་བའི་རྗེས་ལ་རིང་བསྲེལ་མང་པོ་འཁྲུངས་ཡོད་རེད་བ། རིང་བསྲེལ་འདི་འདྲའི་ག་བ་ཡོད་ས་ཚང་མ་ང་སོང་བའི་ཕྱག་འཚལ་བའི་གནས་མཆོད་རྟེན་རེད་གསུངས་རེད། མཆོད་རྟེན་རྣམས་ལ་བདག་ཕྱག་འཚལ། ཞེས་རེད་ཟེར་ནས་ཞེས་པ་རེད་གསུངས་རེད། མཁན་པོ་དེ་བཞིན་སློབ་དཔོན་དང་། བརྟུལ་ཞུགས་མཆོག་ལ་ཕྱག་འཚལ། མཁན་པོ་གསུང་ཡས་དེ་ང་རང་ཚོ་སྡོམ་པ་སྦྱིན་མཁན་གྱི་མཁན་པོ། ཡང་སྡོམ་པ་སྦྱིན་མཁན་གྱི་སློབ་དཔོན། རེད་བ། མཁན་པོ་དེ་བཞིན་སློབ་དཔོན་དང་། རེད་བ། དེ་ནས་བརྟུལ་ཞུགས་མཆོག་ལ་ཕྱག་འཚལ་ལོ། རེད་བ། བརྟུལ་ཞུགས་མཆོག་ལ་གསུང་ཡས་དེ། བརྟུལ་ཞུགས་ལབ་མཁན་དེ་སྤྱོད་པ་དེ་རེད། རེད་བ། བརྟུལ་ཞུགས། སྤྱོད་པ་དེ་ལ་སྤྱོད་པ་ཡག་ག་དང་སྡུག་ག་གཉིས་ཡོད་རེད། སྤྱོད་པ་ཡག་ག་དེ་མེད་པ་བཟོས་ནས་སྤྱོད་པ་སྡུག་ག་དེ་ལ་ཁྲིད་པར་བྱེད་མཁན་གྱི་ད་ བླ་མ་དགེ་བའི་བཤེས་གཉེན་ཕ་མ་སྤུན་མཆེད་ད་གྲོགས་པོ་གྲོགས་པོ་སུ་ཡིན་པ་ཡིན་ན་ཡང་དེ་ལ་གུས་འདུད་བྱེད་དགོས་རེད། བླ་མ་ཡིན་པ་ཡིན་ན་ཕྱག་འཚལ་དགོས་རེད། ཕ་མ་ལ་ཡིན་པ་ཡིན་ན་ཕྱག་འཚལ་ན་འགྲིག་གི་ཡོད་ས་རེད། གང་ཡིན་ཟེར་ན་སོ་སོ་སྤྱོད་པ་སྡུག་ག་ལས་སྡུག་ག་ལ་འགྲོ་མ་བཅུག་ནས་སྤྱོད་པ་ཡག་ག་དགེ་བའི་ཕྱོགས་ལ་བསྐུལ་མཁན་ཅིག་ཡིན་ཙང་བསྐུལ་བར་བྱེད་པ་ཡིན་ཙང་དེ་ལ་ཡང་ཕྱག་འཚལ་དགོས་གསུངས་རེད། ད་བརྟུལ་ཞུགས་མཆོག་ལབ་ན་ཡང་ཇི་ལྟར་ནི་སོ་སོ་ཕ་མ་དེ་ཚོ་སོ་སོ་ལམ་སྟོན་གནང་མཁན་རེད་དེ། མཆོག་གསུང་ཡས་དེ་ཨ་ནི་གཙོ་བོ་དེ་བླ་མ་དགེ་བའི་བཤེས་གཉེན་ལ་གསུང་གི་ཡོད་ས་རེད། རེད་བ། སྤྱོད་པ་བསྟེན་མཁན་ནང་ནས་མང་པོ་ཞེ་པོ་ཡོད་རེད་དེ། སྤྱོད་པ་ཡག་པོ་བསྟེན་མཁན། སྐྱེ་བ་ཕྱི་མ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་ལམ་ཁ་སྟོན་མཁན་གྱི་ད་དགེ་སྡིག་བླང་དོར་དབྱེ་བ་འབྱེད་ནས་ང་རང་ཚོ་ལམ་སྟོན་གནང་མཁན་དེ་མཆོག་ཏུ་གྱུར་པ་དེ་ད་བླ་མ་ཡིན་ཙང་ཨོ་འདི་འདྲ་ལ་དགོངས་པ་བཞེས་ན། བརྟུལ་ཞུགས་མཆོག་ལ་ཕྱག་འཚལ་ལོ། འདི་འདུག་བ། ཞེས་པའི་འདུལ་བ་ནས་གསུངས་པའི་མཁན་པོ་གཉིས་དང་སློབ་དཔོན་རྣམ་པ་ལྔ་ཞེས་བཤད་པ་ལྟ་བུའི་མཁན་པོ་དང་སློབ་དཔོན་ཐེག་པ་གསུམ་གྱི་ལམ་ལ་སློབ་པའི་བརྟུལ་ཞུགས་མཆོག་ལ་གནས་པ་སྟེ། ས་ཐོབ་པ་རྣམས་ལ་ཕྱག་འཚལ་ལོ། ས་ཐོབ་པ་རྣམས་ལའང་ཕྱག་འཚལ་ལོ། འོ་རེད། ཕྱག་འཚལ་སྟངས་འདི་ལ་སུ་ལ་ཕྱག་འཚལ་གྱི་ཡོད་རེད། སུ་ལ་ཕྱག་འཚལ་གྱི་ཡོད་མ་རེད་གསུང་ཡས་དེ་འདི་རེད། ད་ཕྱག་འཚལ་གྱི་ཡོད་པ་ཡིན་ན་ག་དུས་བར་དུ་ཕྱག་འཚལ་གྱི་ཡིན། ད་འདི་གཅིག་ཞུས་ཨ་ནི་མར་བཞག་དགོས་རེད་བ། ག་དུས་བར་དུ་ཕྱག་འཚལ་གྱི་ཡིན། ག་དུས་ནས་ག་དུས་བར་དུ་ཕྱག་འཚལ་གྱི་ཡིན་གསུང་ཡས་འདི་རེད་བ། ང་རང་ཚོ་སངས་རྒྱས་ཆོས་ཚོགས་མ་བསམ་བློ་བཏང་ན་ད་ག་འགྲིག་འགྲོ་གི་རེད། རེད་བ། ག་རེ་ཟ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། རེད་བ། སངས་རྒྱས་དཀོན་མཆོག་ཆོས་དགེ་འདུན་དགེ་འདུན་དཀོན་མཆོག་རྣམ་པ་གསུམ་ལ། དུས་དེ་ནས་བཟུང་སྟེ་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་ཕྱག་འཚལ་གྱི་ཡིན་གསུངས་རེད་བ། འོ་དེ་གཅིག་པ་གཅིག་རྐྱང་རེད། དུས་དེ་རིང་ནས་བཟུང་སྟེ། ག་དུས་བར་དུ་སངས་རྒྱས་ཀྱི་གོ་འཕང་། དུས་ག་དུས་ནས་དེ་རིང་ནས་བཟུང་སྟེ། ག་བ་བར་དུ་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་གསུང་ཡས་དེ། གཅིག་པ་གཅིག་རྐྱང་རེད། དེ། བྱང་ཆུབ་སྙིང་པོ་མཆིས་ཀྱི་བར། བྱང་ཆུབ་གསུང་ཡས་དེ། སངས་རྒྱས་ཀྱི་གོ་འཕང་རེད་བ། བྱང་ཆུབ་ཀྱི་སྙིང་པོ་དེ་སངས་རྒྱས་ཀྱི་གོ་འཕང་རེད། འདི་མ་ཐོབ་ཀྱི་བར་དུ་ཨ་ནི་སུ་ལ་སྐྱབས་སུ་འགྲོ་གི་ཡིན་ཟེར་ན་སངས་རྒྱས་དཀོན་མཆོག་ལ་སྐྱབས་སུ་འགྲོ་གི་ཡིན་གསུངས་རེད། ཆོས་དང་བྱང་ཆུབ་སེམས་དཔའ་ཡི། ཚོགས་ལའང་དེ་བཞིན་སྐྱབས་སུ་མཆི། རེད་བ། དེ་དག་གི་རྒྱུད་ལ་ཡོད་པའི་ཨ་ནི་འགོག་བདེན་དང་ལམ་བདེན། ཨ་ནི་དེ་དག་སྐྱེད་པར་བྱེད་ཀྱི་ཆེད་དུ་ཉམས་ལེན་བྱེད་མཁན་བྱང་ཆུབ་སེམས་དཔའི་ཚོགས་ལ་ཡང་ཨ་ནི་དུས་དེ་ནས་ཨ་ནི་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་སྐྱབས་སུ་འགྲོ་གི་ཡིན། མདོར་ན་ཨ་ནི་སྐྱབས་གནས་དཀོན་མཆོག་གསུམ་ལ་དུས་དེ་རིང་ནས་བཟུང་སྟེ་སྐྱིད་པོ་བྱུང་ན་ཡང་སྡུག་པོ་བྱུང་ན་ཡང་དཀའ་ངལ་ག་རེ་བྱུང་བ་ཡིན་པ་ཡིན་ན་སྐྱབས་དང་མགོན་འདི་ཁྱེད་རང་ཚོ་རྣམ་པ་གསུམ་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་ཁྱེད་རང་ལས་ལྷག་པ་མེད་ལབ་ཡའི་བསམ་བློ་དེ་བྱུང་ན་ཨ་ནི་ང་རང་ཚོ་སྐྱབས་འགྲོ་སྤུས་དག་པོ་ཅིག་ཡོང་གི་ཡོད་ས་རེད། ཨ་ནི་གཞི་ནས་ནང་པའི་གྲལ་ནང་ལ་ཅིག་ཚུད་པའི་ཚུད་ཀྱི་མེད་འགྲོ་འདི་རེད་དོ། འོ་དེ་འདྲ་རེད་ཤག་ད་འདི་གཅིག་ཀློག་གི་ཡིན་ད། ཞེས་པའི་དུས་ཀྱི་ཁྱད་པར་བྱང་ཆུབ་སྙིང་པོ་དེ་དུས་དེ་རེད་དོ། བྱང་ཆུབ་སྙིང་པོ་མཆིས་ཀྱི་བར་དུ་སྟེ། གང་ལྟར་སངས་མ་རྒྱས་ཀྱི་བར་དུ་སྟེ། སངས་མ་རྒྱས་བར་དུ། ཡུལ་གྱི་ཁྱད་པར་སངས་རྒྱས་རྣམས་དང་སུ་ལ་ཕྱག་འཚལ་གྱི་ཡིན་ལབ་པ་ཡིན་ན་ཨ་ནི་ཡུལ་ཨ་ནི་སངས་རྒྱས། རེད་བ། དེ་བཞིན་དུ་ཐེག་ཆེན་གྱི་སྒོམ་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་རེད་བ། ཐེག་པ་ཆེན་པོའི་ལམ་དེ་ལྟ་བུ་ལ་སློབ་པར་མཛད་མཁན། ཐེག་པ་ཆེན་པོའི་ལམ་སྐྱེད་པའི་གི་ཆེད་དུ་ཨ་ནི་སློབ་སྦྱོང་བྱེད་མཁན་རེད་བ། ལམ་ལ་སློབ་སྦྱོང་བྱེད་མཁན་གྱི་བྱང་ཆུབ་སེམས་དཔའ་སྟེ། ཐེག་ཆེན་གྱི་དགེ་འདུན་དེ་ལྟ་བུ་རྣམས་ལའང་བདག་སྐྱབས་སུ་མཆིའོ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་གསུངས་ཡས་དེ། ཞེས་པ་དང་། ད་འདི་བ་འདི་ལ་ཕྱག་འཚལ་བའི་གི་དོན་དག་དེ་ཚོ་ག་འདྲ་ག་འདྲ་དེ། སེར་སྣའི་གཉེན་པོར་མཆོད་པ་འབུལ་བ་དེ་འདུག་བ། སེར་སྣ་དང་ཆགས་པ། ཆགས་པའི་གི་རང་ནས་འབུལ་རྒྱ་བཏང་ཨ་ནི་སེར་སྣ་སྐྱེ། སེར་སྣ་སྐྱེ་ཡོང་དུས་མཆོད་པ་ཕུལ་ཐུབ་ཀྱི་ཡོད་མ་རེད་བ། དེ་ཡིན་ཙང་མཆོད་པ་ཕུལ་བ་ཡིན་ན་སེར་སྣ་གི་ཁ་གཏད་ལ་འགྲོ་གི་རེད་གསུངས་རེད། སེར་སྣའི་གཉེན་པོ་ལ་མཆོད་པ་འབུལ་བ། དེ་ང་རྒྱལ་སྐྱེ་ཡུལ་ང་རྒྱལ་གྱི་ཁ་གཏད་ལ་ཨ་ནི་ཕྱག་འཚལ་བ། དེ་རེད་བ། དེ་ཡང་མཆོད་པ་ཆུང་རིམ་ནས་འབུལ་དགོས། ད་ངས་ཞུས་ཡིན་པ། མཆོད་པ་ཕུལ་ཡས་དེ་སོ་སོའི་བློས་དཔྱད་ནས་ཕུལ་དགོས་རེད། མི་གིས་ཨུ་ཚུགས་རྒྱག་ཡས་ད་དེ་དགེ་བའི་ཕྱོགས་ལ་ཨུ་ཚུགས་རྒྱག་ན་འགྲིག་གི་མ་རེད་གསུངས་རེད། ཕར་ཕྱོགས་ཀྱི་ཆོས་ཀྱི་རང་དབང་འཕྲོག་གི་ཡོད་རེད། ཨ་ནི་ཕར་ཕྱོགས་ལ་འདི་བྱེད་ཀྱི་ཡོད་རེད། ད་ཕ་མ་གིས་སྤུ་གུར་བསླབ་བྱ་རྒྱག་ན་གནས་ཚུལ་ཁག་ཁག་རེད། ང་རང་ཚོ་ཁྱོད་བྱེད་དགོས་རེད། དེ་མ་བྱས་ན་ཡག་པོ་ཡོད་མ་རེད། ཁྱོད་ནང་པ་རེད་གཅིག་རེད། འདི་འདྲས་ཅིག་བྱེད་ཀྱི་ཡོད་ས་མ་རེད། རེད་བ། ཁོ་འགྲོ་སྟངས་འདི་ཤེས། རེད་བ། འདི་འདྲས་བྱས་ན་འདི་འདྲས་ཡག་པོ་ཡོད་རེད། ཁོ་ལམ་སྟོན་བྱེད། མཆོད་པ་ཕུལ་བའི་སྐབས་ལ་སེར་སྣ་མེད་པའི་ཐོག་ནས་བློས་དཔྱད་ནས་ཆུང་རིམ་ནས་མཆོད་པ་ཕུལ་བའི་གོམས་འདྲིས་སྤྲད་དགོས་རེད་ཟེར་ནས། སྤྲང་པོ་གཅིག་ལ་འདི་བྱེད་དགོས་བསམ་པ་ཡིན་པ་ཡིན་ན་ཡང་ཨ་ནི་ད་སྒོར་མོ་ཨ་ན་བཞི་ཙམ་ཕུལ་སྤྲད་ཀྱི་ཐབས་ཤེས་བྱེད། ཁོ་ལེན་དང་མ་ལེན་ལ་ཉེ་དེ་གནས་ཚུལ་ཁག་ཁག་རེད། སོ་སོའི་ངོས་ནས་བློས་དཔྱད་ཚར་བ་རེད། ཁོ་ལེན་གྱི་མི་འདུག་སྤྲང་པོ་དེ་སྡུག་ཅག་ཞེ་པོ་འདུག་འདི་འདྲའི་མིན་པ་བྱེད། ཁོ་གིས་མ་ལེན་ན་གཞན་དག་གིས་ལེན་སྲིད་པ་རེད་བ། རེད་བ། ཁ་ཤས་ཀྱིས་བཀའ་བཀྱོན་ཡང་བཏང་སྲིད་པ་རེད། ང་ཚོ་ཡང་འདི་མཚམས་མཚམས་ལ་འདི་ཡོང་གི་འདུག་བ། སྤྲང་པོ་འདི་ཁོ་ཚོ་ཧམ་པ་ཚ་ལ་སློང་དུས་ལྟ་དང་ཧམ་ཀོ་བསྡད་འདུག Please give me ལ་འདི་འདྲ་ལབ་གི་འདུག་འདི་ལ་མ་སྤྲད་ཨ་ལབ་གི་འདི་འགྲིག་གི་ཡོད་ས་མ་རེད། རེད་བ། སྤྲང་པོ་གཉིས་ཡོད་པ་བྱས། གཅིག་གིས་ཁ་འཇམ་པོ་བཤད། གཅིག་གིས་ཁ་སྡུག་ཅག་བཤད་ནས། ཁོ་གཅིག་གིས་སྐད་ཆ་བཤད་སྟངས་དང་རྣམ་འགྱུར་སྟོན་ན་མ་འདྲ་བ་རེད་མ་གཏོགས་ནང་བསམ་བློ་ནང་ལ་དགོས་ཀྱི་ཡོད་པ་གཅིག་པ་གཅིག་རྐྱང་རེད། འདི་ང་ཚོ་བསམ་བློ་བཏང་གསུང་གི་འདུག་བ། ནང་འདོད་པ་འདི་ག་རེ་རེད། བྱུང་ན་ན་པའི་བསམ་བློ་གཅིག་པ་གཅིག་རྐྱང་རེད། འདི་གཙོ་བོ་ཟིན་དགོས་རེད་མ་གཏོགས་ཁོ་གི་ཕྱི་གི་རྣམ་འགྱུར་ལ་བརྟེན་ནས་ང་རང་ཚོ་ཉེ་རིང་བྱེད་པ་ཡིན་ན་འདི་སྦྱིན་པ་བཏང་པ་འདི་ཏག་ཏག་བསྡད་ཀྱི་མ་རེད་གསུང་གི་འདུག་བ། འདི་དངོས་ཡོད་གནས་ཚུལ་རེད་ཤག་རིགས་པའི་གི་བསམ་བློ་བཏང་པ་ཡིན་པ་ཡིན་ན་ཡང་། མཁྱེན་སོང་ངས། ང་རང་ཚོ་ལ་འདི་ཡོང་གི་འདུག་རྡོ་རྗེ་གདན་ལ་འཕྲོག་པ་ཡིན། ཁོ་ལ་མ་སྤྲད། ཁོ་ད་དཔེ་སྡུག་ཅག་འདུག་དཀོན་མཆོག་གསུམ། ཕ་གི་སྤྲད་དང་སྙིང་རྗེ། ཁོ་ཉམ་ཆུང་བྱས་ནས་བསྡད་ཤག་ལབ་ཀྱི་འདུག་བ། འདི་ང་ཚོ་ཕྱི་གི་སྤྱོད་པ་ལ་མ་བལྟ་བ་བྱས། ཁོ་གི་འདོད་པ་དེ་ལ་སྒྲུབ་ཐུབ་ཀྱི་འདུག་མི་འདུག་འདོད་པ་རྫོགས་ཐུབ་ཀྱི་འདུག་མི་འདུག་དེ་གཉིས་གཙོ་བོ་བཟུང་ན་ནི་ང་ཚོ་སྦྱིན་པ་ཡིན་ན་ཡིན་རེད། ཨ་ནི་ག་རེ་ཡིན་པ་ཡིན་ན་སྤུས་དག་པོ་ཡོང་གི་ཡོད་ས་རེད། མཁྱེན་སོང་ངས་རྣམ་པ་ཚོ། འོ་འདི་བྱས། དེ་ང་རྒྱལ་མཆོད་པ། དེ་ཡང་མཆོད་པ་ཆུང་རུ་ནས་འབུལ་དགོས་རེད་བ། ཐོག་མར་སེར་སྣ་ཆེ་ཞིང་། འགོ་བཙུགས་པའི་སྐབས་ལ་ང་ལ་སེར་སྣ་ཆེན་པོ་ཅིག་ཡོད་རེད་ཟེར་ནས་རེད་བ། མཆོད་པ་ཕུལ་བའི་སྐབས་ལ་ཡིན་པ་ཡིན་ན་ད་འདི་ད་མང་དྲགས་ཀྱི་རེད། ད་འདི་ད་ཁོ་ད་ཡོད་ངེས་རེད་བ། རེད་བ། འོ་འདི་འདྲ་ང་ཚོ་འདི་འདྲ་ཡོང་གི་འདུག་བ། བླ་མ་འདི་འདྲ་ལ་ཆོས་ཕུལ་དགོས་ཟེར་ན། བླ་མ་ད་དངུལ་ཞེ་པོ་ཡོད་རེད། བླ་བྲང་ཆེན་པོ་རེད་བ། འདི་བླ་མ་ལ་ཕུལ་ཡས་དེ་ཡོད་དང་མེད་པའི་སྐད་ཆ་མ་རེད་བ། མེད་པའི་ཐོག་ནས་ཕུལ་ཡས་སོ་སོ་བསོད་ནམས་བསགས། ད་ཡིན་ངས་ཞུས་ཡིན་པ། ང་རང་ཚོ་འདོད་པ་འདི་བསོད་ནམས་བསགས་ཡས་ཀྱི་ཆེད་དུ་རེད་མ་གཏོགས་བླ་མ་ལ་ཡོད་དང་མེད་ཀྱི་སྐད་ཆ་མ་རེད་བ། ད་གིན་སྦྱིན་པ་བཏང་པའི་སྐབས་ལ་ད་ག་རེད་བ། ཁོ་རང་གི་དགོས་ཡས་དེ་འདོད་པ་དེ་བསྐང་ཡས་རེད་མ་གཏོགས་ཁོ་གི་ཕྱི་གི་རྣམ་འགྱུར་དང་ཁོ་སྤྱོད་པ་ངན་དང་མ་ངན་གྱི་སྐད་ཆ་མ་རེད་གསུང་གི་འདུག་བ། བླ་མ་ལ་ཕུལ་བའི་སྐབས་ལ་ཡིན་ན་བླ་མ་རྒྱུ་ཆེ་ཆུང་གི་སྐད་ཆ་མེད་པ་བྱས། གཙོ་བོ་དེ་སོ་སོ་བསོད་ནམས་བསགས་དགོས་པ་ཡིན་ཙང་། དེ་འདྲའི་ཆེད་དུ་བསམ་བློ་བཏང་དགོས་རེད་མ་གཏོགས་བླ་མ་དེ་རྒྱུ་ཆེན་པོ་ཞིག་ཕུལ་རྒྱུ་ཡོད་མ་རེད་ལབ། ཨོ་བླ་མ་དེ་དཔེ་ཉམ་ཆུང་རེད། ཁོ་ལ་ཕུལ་དགོས་རེད་ལབ་ན་དེ་ཡང་འགྲིག་ཡོད་ས་མ་རེད་བ། ང་ཚོ་དམིགས་ཡུལ་འདི་ཁོ་བླ་མ་རྒྱུ་ཆུང་བ་འདི་ཆེན་པོ་བཟོ་ཡ་དང་ཆེན་པོ་འདི་མར་ཉུང་དུ་བཏང་ཡ་དོན་དག་ང་ཚོ་ཀུན་སློང་འདི་མ་རེད། ང་ཚོ་ཀུན་སློང་འདི་ག་རེ་རེད། སོ་སོ་བསོད་ནམས་བསགས་ཡ་གི་ཆེད་དུ། མཁྱེན་སོང་ངས། འོ་འདི་དེ་ཁྱད་པར་མེད་འགྲོ་དྲན་དགོས་པ་རེད་བ། འདི་ཐོག་མ་སེར་སྣ་ཆེ་ཞིང་སྔོན་པོ་གཏོང་མི་ནུས་པ། ང་ཚོ་སྦྱིན་པ་དེ་ཚོ་བཏང་ཐུབ་ཀྱི་མ་རེད་ཟེར་ནས་གཏོང་མི་ནུས་པ། གཏོང་མི་ནུས་མཁན་ཞིག་ཡིན་ནའང་རེད་བ། འདི་འདྲའི་གཏོང་མི་ནུས་མཁན་འདི་འདྲ་ཡོད་པ་ཡིན་ན་ཡང་བློས་སོང་སྟེ་ཁ་ད་བློས་མི་ཐོངས་པ་མེད་པའི་དངོས་པོ་ཆུང་ལྟ་བུ་རེད་བ། བློས་བཏང་ཡ་ལ་འདི་ད་སྤྲད་སྐད་ཡོད་མ་རེད་ལབ་འདི་འདྲའི་ཅིག་གི་ཐོག་ནས་འགོ་བཙུགས་ཐུབ་པ་ཡིན་པ་ཡིན་ན་ཨ་ནི་ཡག་པོ་ཡོང་གི་རེད་གསུང་གི་འདུག་བ། བློས་མི་ཐོངས་པ་མེད་པའི་དངོས་པོ་ཆུ་ལྟ་བུ། རེད་བ། ཆུ་དེ་ཚོ་ལ་ང་ཚོ་དཀའ་ལས་ཁྱོན་ནས་ཡོད་མ་རེད་བ། མཆོད་པ་ཕུལ་དུས་འདི་ལ་སེར་སྣ་ཁྱོན་ནས་སྐྱེ་གི་མ་རེད། མོག་གཅིག་བཀྲུ་ཡས་ལ་ཚ་ཆུ་གློད་བཞག་གི་འདུག་བ། ང་རང་ཚོ་ད་ལྟ་ཅིག་དེ་བེད་སྤྱོད་ང་ཚོ་ཁྲུས་དེ་འདྲའི་རྒྱབ་པའི་སྐབས་ལ་ཁ་ཤས་དེ་ང་ནི་སྐད་ཆ་ཁ་ཐུག་བཤད་པ་ཡིན་ན་ཆུ་ལ་དཔེ་སེར་སྣ་ཤོར་གི་འདུག་རེད་བ། གློག་ལ་དཔེ་སེར་སྣ་ཟེར་ན་ད་དམ་འདི་བྱེད་ཀྱི་ཡོད། བཙག་གི་ཡོད། རེད་བ། ཆུ་འདི་འདྲའི་འབར་གང་ཡིན་ཟེར་ན་དགོན་པ་ལ་འདི་གོམས་འདྲིས་ཤུགས་ཆེན་པོ་ཞེ་པོ་ཡོད་རེད། གང་ཡིན་ཟེར་ན་དགོན་པ་གི་ཆུ་རིན་སོ་སོས་སྤྲད་དགོས་རེད། གློག་རིན་སོ་སོས་སྤྲད་དགོས་རེད་སྔོན་མ། ད་དེང་སང་དེ་མི་སོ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 ་རེད་བ། དགོན་པ་གིས་གནང་གི་ཡོད་རེད་བ། སྔོན་མ་སོ་སོས་ཆུ་རིན་གློག་རིན་སྤྲད་དགོས་ཡོད་དུས། ཨ་ནི། ཚོགས་འཚོགས་ཡ་མེད་ན་སྐུ་ཡོན་རག་གི་མ་རེད། སྐུ་ཡོན་མེད་ན་ཡོད་མ་རེད་དེ་ནི། ཨ་ནི་ཟ་ཡ་ཁོ་རང་རག་གི་མ་རེད། འདི་ཡོད་དེ། འདི་ཡི་གོམས་འདྲིས་ཡོད་དེ་གློག་ཁ་ཁྲ་མེད་ཁྲ་ལིང་དགུ་དེ་སྤར་ཡོང་དེ་སེམས་པ་སྐྱིད་པོ་ཁྱོན་ནས་མེད། ཨ་ཙི་གང་བྱས་ནས་སྤར་གྱི་ཡོད། ཨ་ནི་མོག་ཅིག་འཁྲུ་ཡ་ལ་ང་ཚོ་ཆུ་མོག་བཞི་ལྔ་བེད་སྤྱོད་བཏང་གི་ཡོད་རེད་བ། ལལ་ཏིན་ཆུ་གཅིག་གིས་དཔེར་ན་རྒྱ་གར་དེ་ཚོ་རེད་ན་བལ་ཏིན་གཅིག་གིས་གཟུགས་པོ་ཚང་མ་འཁྲུ་གི་ཡོད་རེད། ང་ཚོ་དེ་བལ་ཏིན་བཞི་ལྔ་ཙམ་འཁྲུ་གི་ཡོད་རེད་བ། རེད་བ། དེ་སེར་སྣ་མེད་པའི་རྟགས་རེད་བ། ཞོ་བྱས་ན་ང་ཚོ་དངུལ་སྤྲད་ཚར་རེད་ཟེར། དངུལ་ད་སྤྲད་པ་རེད་དེ། ཡིན་ན་ཡང་དབྱིན་ཇི་ཁ་ཤས་ང་ཚོ་མི་རབས་རྗེས་མ་རྗེས་མ་ལ་དགོས་རེད། ང་ཚོ་ད་འགྲིག་འགྲོ་གི་རེད། འོ་དེ་འདྲའི་གསུང་མཁན་དེ་འདྲ་འདུག་གསུང་གི་འདུག་བ། དེ་བསམ་བློ་ཡག་པོ་རེད་བ། དེ་ཡོད་དེ་ང་རང་ཚོ་དངོས་པོ་ཆུ་ལྟ་བུ་སོགས་ཕུལ་ནས་རིམ་གྱིས་བློ་སྦྱངས་ན་ད་ཡོན་ཆབ་ཕུལ། དེ་ནས་མེ་ཏོག་ཕུལ། སྤོས་ཕུལ། ཨ་ནི་ད་མཆོད་མེ་འདི་ཚོ་ཕུལ། ག་ལེ་ག་ལེ་ག་ལེ་ཕུལ། ཨ་ནི་ག་ལེ་ག་ལེ་ཕར་མཆོད་པ་རྒྱ་ཆེར་ཆེར་ཕུལ་ཐུབ་ཀྱི་རེད་གསུངས་རེད། བློ་སྦྱངས་ནས་སེར་སྣ་ཆུང་དུ་སོང་སྟེ་རྗེས་སུ་གཏོང་ཕོད་ཆེ་རུ་འགྲོ་བས་དེའི་སེར་སྣའི་གཉེན་པོ་བྱེད་ཅིང་ཟེར་ནས་ཆུང་ཙག་ཅིག་དཔེར་ན་ཆེན་པོ་ཆེན་པོ་ཕུལ་དུས་ག་ལེ་ག་ལེ་ཨ་ནི་ཆེན་པོ་ཕར་བློས་གཏོང་ཆེན་པོ་གཏོང་ཕོད་ཆེན་པོ་མི་འདི་གཏོང་ཕོད་ཞེ་པོ་ཞེ་པོ་ཡོད་གསུང་ཡས་འདི་སེར་སྣ་མེད་པའི་རྟགས་ཡིན་ཟེར་བ། སེར་སྣ་ལ་ཁ་གཏད་བཅག་པའི་རྟགས་ཡིན་ཟེར་བ་ད། སེར་སྣའི་གཉེན་པོ་བྱེད་ཅིང་ཕྱག་འཚལ་བའི་ང་རྒྱལ་གྱི་གཉེན་པོ་བྱེད་པ་ནི་འདི་འདུག་བ། ཕྱག་འཚལ་དུས་ང་རྒྱལ་གྱི་ཁ་གཏད་ག་འདྲ་འགྲོ་གི་རེད་ལབ་ཡོང་དུས། མི་ང་རྒྱལ་ཆེན་པོ་ཞིག་ཡིན་ནའང་གཞན་ལ་ཞུམ་ཞུམ་མི་བྱེད་པར་མཇིང་པ་སྦོམ་པོ་བྱས་ནས་སྡོད་པས་འདི་རེད་དོ། མི་ང་རྒྱལ་ཆེན་པོ་ཡོད་ན། ཕ་ཆོས་སྐད་ཆ་བཤད་ཡོད་ན། ཕ་གི་ཡི་སྐད་ཆ་བཤད་ཀྱི་ཡོད་ན་མཇིང་པ་འདི་ཕ། ཨེ་རེད་འདི་གིར་ལབ་ཡོད་དོ་འདྲ་པོ་འདྲ་པོ་ཡོད་རེད་འདི། འདི་ག་རེ་ང་རྒྱལ་ཆེན་པོ་ཡིན་པའི་རྟགས་རེད་ཟེར་ནས། ཨ་ནི་གཅིག་ལབ་པ་ཡིན་པ་ཡིན་ན། ཡ་ཁ་ལོ། ཨ་ནི་ཡང་དེ་མ་བྱས་ན་ཨ་ནི་གནམ་ལ་ཡར་བལྟ། ཨ་ནི་འུ་ཐུག་ན། དེ་འདྲ་བྱས་ནས་འདི་ག་རེ་ང་རྒྱལ་གྱིས་ཁེངས་པའི་རྟགས་ཡིན་ཟེར་བ་དེ་འདི། འོ་འདི་འདི་གསུང་གི་འདུག་བ་དེ། མི་ང་རྒྱལ་ཆེན་པོ་ཞིག་ཡིན་ན་གཞན་ལ་ཞུམ་ཞུམ་མི་བྱེད་པར་སེམས་ད་ར་བ་ད་ཁོ་ང་ཁོ་ལ་ག་རེ་བྱས་ནས་གུས་གུས་བྱེད་པར་ལབ་གི་འདུག་བ། ང་ཁོ་ལ་རེག་དགོས་ཡ་མེད་ལབ་དུས་ང་ཚོ་ཆོས་ཀྱི་སྤྱོད་པ་དང་བྲལ་བ་ཡིན་ས་རེད། སྦོམ་པོ་བྱས་ནས་སྡོད་པས་མི་ལ་བཏུད་དེ་ཞེ་ཐག་པ་ནས། མི་ལ་གུས་འདུད་བྱས་ནས་ཞེ་ཐག་པ་ནས་རང་ལས་གོང་མར་བལྟས་ཏེ་ཕྱག་འཚལ་ན་ང་རྒྱལ་གྱི་གཉེན་པོ་བྱས་པ་རེད་གསུངས་རེད། རེད་བ། བཤགས་པའི་རེད་བ། ད་ཕྱག་འཚལ་བ་མཆོད་པ་ཕུལ་བ་འགྲིག་སོང་བ། ད་སྡིག་པ་བཤགས་པ་འདི་གིས་ག་རེ་གི་ཁ་གཏད་འགྲོ་གི་རེད་ཟེར་ན། འདོད་ཆགས་ཞེ་སྡང་གཏི་མུག་གསུམ་པ་གི་ཁ་གཏད་ལ་སྡིག་པ་བཤགས་སྡོམ་བྱས་པ་ཡིན་ན། འདོད་ཆགས་མེད་པ་བཟོ་ཐུབ་ཀྱི་རེད། ཞེ་སྡང་མེད་པ་བཟོ་གི་རེད། ང་རྒྱལ་ད་གཏི་མུག་མེད་པ་བཟོ་གི་རེད། ཚང་མ་མེད་པ་བཟོ་ཐུབ་ཀྱི་ཡོད་པ་ཡིན་ཙང་། བཤགས་པ་གི་སྡིག་པ་བཤགས་པ་འདི་གི་ཁ་གཏད་དེ་ལ་ཨ་ནི་ཉོན་མོངས་དུག་གསུམ་མེད་པ་བཟོ་ཐུབ་ཀྱི་རེད་གསུང་གི་འདུག་བ་དེ། བཤགས་པའི་སྡིག་པ་བཤགས་པའི་ཡན་ལག་འདི་གིས་དུག་གསུམ་གྱི་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་གཉེན་པོ་ལ་ན་ཁ་གཏད་བྱེད་ལ། བཤགས་པའི་སྔོན་དུ་དེ་རེད་བ། རྟེན་གྱི་སྟོབས་དེ་སླེབས་དགོས་རེད་ད། བཤགས་པ་མ་བྱས་གོང་ནས་གསུངས་རེད། སྡིག་པ་ཕྱག་འཚལ་བ་མཆོད་པ་ཕུལ་བ་སྡིག་པ་བཤགས་པའི་སྔོན་དུ་སྔོན་ལ་སྐྱབས་སུ་འགྲོ་བ་འདི། སྐྱབས་འགྲོ་བྱེད་པ་འདི་ང་ཚོ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་གསུངས། སྐྱབས་སུ་འགྲོ་བ་འདི་རྟེན་གྱི་སྟོབས་ཞེས་དེ་འདུག་བ། རྟེན་གྱི་སྟོབས། ཨ་ནི་སུན་འབྱིན་པའི་སྟོབས། ཉེས་པ་ལས་སླར་ལྡོག་པའི་སྟོབས། ཨ་ནི་ག་རེ། ག་རེ་ཟ། ག་རེ་ཚིག་སྟོབས་བཞི་དེ་ག་རེ་རེད། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། ཨོ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། སྟོབས་བཞི་གི་ནང་ནས་ད་ལྟ་རྟེན་གྱི་སྟོབས་དེ་གསུང་གི་འདུག་བ་དེ། བཤགས་པ་སྡིག་པའི་བཤགས་པ་སྔོན་ལ་མ་བྱས་གོང་ནས་སྐྱབས་སུ་འགྲོ་བ། སྐྱབས་འགྲོ་བྱས་ཏེ་རྟེན་གྱི་སྟོབས་བཤིག་འགྲོ་བ་རེད། ཨ་ནི་བྱང་ཆུབ་བར་དུ་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་གསུང་ཡས་དེ་ཡང་རྟེན་གྱི་སྟོབས་ནང་ལ་གཅིག་འགྲོ་གི་བ་རེད། གང་ལ་བརྟེན་ནས་སྡིག་པ་བཤགས་སྡོམ་སྡིག་པ་བསགས་ཡོད་པ་ཡིན་ན་ད་ག་རང་ལ་བརྟེན་ནས་སྡིག་པ་བཤགས་སྡོམ་བྱེད་དགོས་རེད་མ་གཏོགས། ཨ་ནི་དཀོན་མཆོག་གསུམ་ལ་བརྟེན་ནས་སྡིག་པ་བསགས། ཨ་ནི་སྐྱབས་འགྲོ་བྱས་པ་ཡིན་ན་འགྲིག་གི་མ་རེད་གསུངས་རེད། སེམས་ཅན་ལ་བརྟེན་ནས་སྡིག་པ་བསགས་པ་ཡིན་ན་སེམས་ཅན་རང་ལ་བརྟེན་ནས་སྡིག་པ་བཤགས་སྡོམ་བྱེད་དགོས་རེད་མ་གཏོགས་དཀོན་མཆོག་གསུམ་ལ་ཕྱག་འཚལ་ན་འགྲིག་གི་མ་རེད་གསུངས་རེད། དཔེར་ན། ཤིང་སྡོང་འདི་ཁབ་རི་ཡོང་དེ་ས་ཆ་ག་ནས་བླང་དགོས་ཀྱི་ཡོད་པ་ཡིན་ན་རི་ས་ཆ་ནས་ཡར་བླང་དགོས་རེད་མ་གཏོགས་ཤར་ཕྱོགས་ལ་ཤིང་སྡོང་རི་དེ་ཡོད་རེད། ཨ་ནི་ནུབ་ཕྱོགས་ནས་བླངས་བསྡད་པ་ཡིན་ན་ཤར་ཕྱོགས་ཀྱི་ཤིང་སྡོང་ལངས་ཐུབ་ཀྱི་མ་རེད། དཔེ་འདི་བཞག་རེད་ལམ་རིམ་ནང་ལོགས་ལ། མཁྱེན་སོང་ངས། འོ་དེ་སྐྱབས་འགྲོ་སེམས་བསྐྱེད་འདི་རྟེན་གྱི་སྟོབས་ཡིན་ཏེ། ང་ཚོ་དཀོན་མཆོག་གསུམ་ལབ་མཁན་དེ་མི་འདུག་ལས་རྒྱུ་འབྲས་མི་འདུག་སྐྱེ་བ་སྔ་ཕྱི་མི་འདུག་ཆོས་སྒྲུབ་ནི་དགེ་བ་ག་པར་ཡོད་རེད། ད་སྡིག་པ་བྱེད་མཁན་ལམ་འགྲོ་རྒྱུག་གི་འདུག་ལབ་པ་ཡིན་པ་ཡིན་ན་དཀོན་མཆོག་གསུམ་ལ་སྐུར་བ་བཏབ་པ་རེད་ད། སྡིག་པ་དཔེ་སྟོབས་ཆེན་པོ་བསགས་པ་རེད། རེད་བ། ད་སེམས་ཅན་ལ་སྡུག་ཅག་བྱེད་ཡས་དང་གཅིག་གི་པ་གཅིག་མཐོང་ཆུང་བཏང་ཡས་དང་དཔེ་གཅིག་ཞེ་པོ་ཡོད་རེད་བ། ད་ཁ་གཏད་བཅག་བསྡད་པ་ཡིན་ན་འདི་སེམས་ཅན་ལ་བརྟེན་པའི་སྡིག་པ་རེད། འདི་ལ་སྐྱབས་འགྲོ་ག་རེ་སེམས་བསྐྱེད་བྱེད་དགོས་རེད་གསུང་ཡས་དེ། འདི་སྐྱབས་འགྲོ་སེམས་བསྐྱེད་འདི་རྟེན་གྱི་སྟོབས་ཡིན་གསུང་ཡས་དེ་འདི་རེད། སྟོབས་ཞེས་སྡིག་པ་གང་ལ་བརྟེན་ནས་བསགས་པའི་བསགས་ས་ཡི་དེ་བསགས། སྡིག་པ་གང་ལ་བརྟེན་ནས་བསགས་ས་ཀྱི་ཡུལ་དེ་རེད་དོ། དཀོན་མཆོག་རང་ལ་ཡར་བརྟེན་ནས་བཤགས་པ་བྱེད་དགོས་པས་འདི་རེད་དོ། དཀོན་མཆོག་གསུམ་ལ་བརྟེན་ནས་སྡིག་པ་བསགས་ཡོད་པ་ཡིན་ན་དཀོན་མཆོག་གསུམ་རང་ལ་བཤགས་པ་བྱས་ནས་སྡིག་པ་ག་རེ་ཟ་བཤགས་དགོས་རེད་གསུངས་རེད། བྱ་དགོས་པའི་རྟེན་གྱི་སྟོབས་ཞེས་དང་། ད་གཉིས་པ། སྐྱབས་འགྲོ་སེམས་བསྐྱེད་བྱས་ཏེ། མར་སེམས་ཅན་ལ་དམིགས་ནས་སེམས་བསྐྱེད་བསྒོམས་ནས་སེམས་ལ་བརྟེན་པའི་སྡིག་པ་འདག་ཐབས་བྱེད་པ་གཉིས་ཡོད་དོ་གསུང་གི་འདུག་འོ་འདི་རེད་ད། སྐྱབས་འགྲོ་སེམས་བསྐྱེད་བྱེད། སྐྱབས་འགྲོ་སེམས་བསྐྱེད་དེ་ང་ཚོ་རྟེན་གྱི་སྟོབས་ལབ་མཁན་དེ་སྔོན་མ་ངས་འགྲེལ་བཤད་ཞུས་ཡིན་པ། འོ་འདི་རེད་ད། སྡིག་པ་བཤགས་སྡོམ་མ་བྱེད་གོང་ནས་ཨ་ནི་སྐྱབས་འགྲོ་སེམས་བསྐྱེད་སྤུས་དག་པོ་ཅིག་གསལ་བཏབ་ཐུབ་པ་ཡིན་པ་ཡིན་ན་ཨ་ནི་རྟེན་གྱི་སྟོབས་ཡག་པོ་ཡོང་གི་ཡོད་ས་རེད། མཁྱེན་སོང་ངས། དེ་ནས་སུན་འབྱིན་པའི་སྟོབས་འོག་ལ་སླེབས་ཀྱི་རེད་ད། ཉེས་པ་ལས་སླར་ལྡོག་པའི་སྟོབས། ཨ་ནི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་བང་འདི་ནས་སླེབས་ཡོང་གི་རེད། མཁྱེན་སོང་ངས། འོ་དེ་འདྲས་ཀྱི་དགོངས་པ་བཞེས་རོགས་གནང་། ཐུགས་རྗེ་ཆེ། ཨོ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། གོ་འཕང་ཐོབ་ནས་ཀུན་གྱི་དགྲ་དུ། རྒ་དང་ན་དང་འཆི་བའི་རླབས་འཁྲུགས། སྲིད་པའི་མཚོ་ལས་སྒྲོལ་བར་ཤོག།